བས་ནས་བསྒོམ་པ་ནི། དཔའ་བོ་གཡུལ་དུ་འཇུག་པ་ན། ད་འོ་ན་གོ་ཆ་ཟེར་ནི་དཔའ་བོ་གཡུལ་དུ་འཇུག་པ་རང་ལ་མཚོན་དང་དེ་ཚོ་མི་ཚོའི་གོ་ཆ་བསྐོན་པ་ནང་བཞིན། རང་ཉིད་ཀྱི་བའི་སྒོ་ནས་ཕྱི་ཡི་ནང་གི་བར་ཆད་ནང་གི་དངོས་གྲུབ་ཆེར་མི་གཏོང་། ཕྱི་ཡི་བར་ཆད་ཆེར་མི་འགྲོ་བ་དོན་དག་ལ་གོ་ཆ་ལྟ་དགོས་པ་རེད། གོ་ཆ་ཟེར་དམག་ལ་མི་ཚོའི་གོ་ཆ་གོན་པ་ནང་བཞིན། དཔའ་བོ་གཡུལ་དུ་འཇུག་པ་ཟེར་གསུངས་པ་དེ་རེད། མི་འཇུག་པའི་གཞན་གྱི་མཚོན་ཆ་སྲུང་བའི་ཕྱིར། གོ་ཁྲབ་སོགས་གྱོན་པས། གོ་ཁྲབ་ལ་སོགས་ལ་གོ་ཆ་ཞེས་བརྗོད་པ་ལྟར་རོ་ཟེར་ཏེ། ང་དེ་ཅི་ཧ་གོ་གི་མ་རེད། སྔ་མ་འདི་སྔ་མོ་རེད། ད་དེང་སང་གོ་ཁྲབ་གྱོན་རྒྱུ་གོ་གི་མ་རེད། སྔ་མོ་ཡིན་ན་མདའ་རྒྱག་དེ་བྱས་ནས་གོ་ཁྲབ་གྱོན་མོ་གྱོན་ནས་གྲི་དང་མདའ་ཁུར་བ་རེད། དེང་སང་ལ་བས་དེ་མོ་གོ་ད་ཡ་གོ་མ་རེད་བ་དེ། འདི་ཚོ་ནི་མ་རེད། དེ་རེད། གོ་ཆ་ཟེར་དེ། རང་ཉིད་བསྐྱེད་རྫོགས་ཀྱི་ནང་ཉམས་སུ་ལེན་པ་ལ་བར་ཆད་སྲུང་བའི་མན་ངག་ཤིན་ཏུ་ཟབ་པ་ཡིན་པས་ཟེར་ཏེ། གོ་ཆ་དགོས་ཡ་དེ་ག་རེ་ཟེར། རང་ཉིད་ཀྱི་བསྐྱེད་རྫོགས་སྒོམ་པ་ལ་བར་ཆད་སྲུང་ཡ་གི་མཆོག་ཏུ་གྱུར་པ་དེ་རེད། ད་ང་རང་ཚོ་ཡིན་ན་དེ་གོ་ཆ་བདེ་མཆོག་ག་འདྲ་བྱེད། གོ་ཆ་དེ་ཡག་པོ་བསམ་པ་བཏང་ན། འོ་དེ་ནི་ཕྱི་ཡི་དེ་ནས་གཟའ་དང་བ་དན་བཙན་དང་རྒྱལ་འགོང་འོག་གདོན་ཀླུ་དང་ས་བདག་གི་གནོད་པ་གང་ཡང་ཡོང་ཐུབ་ཀྱི་མ་རེད་པ། ཡག་པོ་ཅིག་སྒོམ་གྱི་ཡིན་ན་དེ་ལས་ལྷག་པ་ཁོ་རེ་བྱེད་དགོས་ཡ་ཡོད་མེད་པ་ཞིག་མེད་པ་ཅིག་ཡོད་རེད། དེ་ཚོ་ཡག་པོ་ཅིག་བསམ་པ་བཏང་ནས་དགོས་ནི་དེ་རེད། སྒོམ་ཡོད་པས་འདི་བཟོ་ཡོད་རེད་བ། དེ་དག་པོ་ཅིག་རེད་ན། ཁ་ཤས་ཀྱིས་དེ་ནི་པའི་གང་དྲན་ནང་ལ་དེ་ནི་ག་སོ་ཆོ་འཕྲུལ་ཆོ་འཕྲུལ་དང་། དག་པོ་ཆོ་འཕྲུལ་དང་དེ་ཚོ་བཞག་རེད། དེ་ནི་གནད་མ་ཤེས་པ་རྟགས་ཡིན་ཟེར་ཏེ་དེ་འདྲས་སོ། དེ་བུ་མོ་གོ་དེ་འདྲས་སོང་ནས་ཡིན་ཙང་ཡང་ཁ་ཤས་ནི་འདྲས་ཟེར་དེ་ཟེར་མཁན་གྱི་མ་དགོས། ཆོ་འཕྲུལ་དང་དག་པོ་ཆོ་འཕྲུལ་དེ་ཚོ་འདས་མ་ཆོག་ཟེར་ན་འདས་མ་ཆོག་སོང་བ་མ་རེད། དེ་འདྲའི་བའི་བདེ་མཆོག་ལ་མྱ་ངན་བྱས་ནས་དེའི་གོ་ཆོད་ཀྱི་རེད། དེ་ཟ་ད་གོ་བ་མ་རེད་སོང་བ་རེད་མ་གཏོགས། དེ་འདས་ནས་ཡང་ཁ་ཤས་དེ་འདྲ་རེད་ཡང་དེ་འདྲ་ཟེར་མཁན་ཅིག་ཡོད། ཁ་ཤས་ཡོང་གི་འདུག་ཡོང་གི་རེད། དེ་ལས་དེ་འདྲ་རེད། ད་ཁུ་ཆོ་ག་འདྲ་ན་ག་རེ་འདུག་དེ་གསུངས་ཡོད་རེད། དེ་ཚོ་དྭགས་པོ་རིན་པོ་ཆེ་ལ། དེང་སང་ག་འདྲ་ག་རེ་བྱས་དྭགས་པོ་སོང་དེ་རྟ་མགྲིན་རྟ་ཕྱག་བྱུང་སོང་། དེ་ཚོ་རེད། དཔལ་འཁོར་ལོ་བདེ་མཆོག་ལ་བྱེད་ཀྱིན་མི་འདུག་གསུང་བ་རེད་མ་གཏོགས། དེ་བྱེད་འདུག་དེ་འདུག་བྱེད་མི་ཆོག་གསུང་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་དེ་གསུང་བ་ར་དཔེར་ན་གཏོང་གཏོང་མ་བྱེད་ཀ་རིན་བྱེད་ཡ་བྱེད་མ་བྱེད་དེ་མ་བྱེད་གསུང་ཡོད་མ་རེད། གཙོ་བོ་དེ་འདྲ་དཔེ་ཆ་རེད། ལྟ་ངན་དེ་དངོས་གནས་དྲང་གནས་བྱས་ནས་རིག་པ་ཡོད་མཁན་ཚོ་ཡིན་ན་དེ་ནི་བསྐྱེད་རིམ་དང་རྫོགས་རིམ་པ་གཞུང་ཆེན་པོ་ལ་ཐོས་བསམ་བྱས་ནས་དེ་ལས་ལྷག་པ་ཅིག་ཡོད་མ་རེད། དེ་དགོས་ས་རེད་མ་གཏོགས་སྤྱིར་བཏང་དེ་བྱེད་མི་ཆོག་ས་མ་རེད། དེ་མ་བྱས་མ་གཏོགས་དེ་མཛད་པ་པོ་བྱང་ཆུབ་སེམས་དཔའ་ཟེར་རེད། ལྷ་ནི་ལྷ་དང་ལྷ་སངས་རྒྱས་ཐམས་ཅད་ངོ་བོ་གཅིག་རེད། ཤེས་མི་ཆོག་དེ་ཡང་དེ་ནས་བར་ཆད་སྲུང་ཡག་ནི་ལྷ་གཙོ་བོ་གཙོ་བོ་རང་རང་དགོས་ཀྱི་ཡོད་རེད། དེ་ལྟ་བུ་མ་ཤེས་པ། གང་ག་གང་ས་གང་ག་གི་པའི་སྙན་གྱི་ཞིང་ནག་གི་སྙན་གྱི་རྟོགས་པ་མཐར་ཕྱིན་ནི་དེ་ཐུག་མ་རེད་བ། དེ་བྱང་སེམས་དཔའ་མང་པོ་ཡོད་རེད། ཨོ་དེ་ཚོ་ལ་གང་ལ་གང་འདོད་བཟོ་བས་ན། དེ་མི་དགོས་ས་མ་རེད། དེ་ཡིན་ནས་གཙོ་བོ་ཨོ་དེ་གི་གོ་ཆོད་རེད། དེ་ཟ་དང་བཞག་ནས་དེ་ལྟ་བུ་ལ་གཙོ་བོ་མ་འཛིན་ཟེར་གྱི་ཡོད་རེད་མ་གཏོགས། ཡང་ཅི་ལས་བྱས་ནས་ཅི་ཤོར། ཅི་ཡག་པོ་རེད་ཟེར་ཅི་དེ་མེད་ར་དེ་ཤོར་ངེས་དེ་བྱེད་ཀྱི་ཡོད་མ་རེད། རང་ལ་རྟོགས་པ་མཐོ་པོ་བྱས་ནས་དེ་དགའ་པོ་སོང་ཟེར་ནས་འདྲ་ལྷ་ཐམས་ཅད་པའི་ངོ་བོ་གཅིག་ཡིན་ལ་ས་ལ་འདས་མ་དགོས་ཟེར་ནས་ཅི་ཡོད་རེད། དེ་ཅི་ཡིན་ན་ང་རང་ཚོ་ཐ་མལ་པོ་ག་ཚོད་རེད། གང་ཡང་རྟོགས་པ་རྒྱུད་ལ་མ་སྐྱེས་པ་ཡིན་ཙང་དེ་འདྲའི་པའི་ག་ཚོད་ད། འོ་ཞོ་དེ་བྱས་བདུན་དུ་གཉིས་བདུན་དུ་བྱས་ཕན་གི་སོང་། རྒྱུན་ཆོས་གཞན་གང་འདྲ་བྱས་ཧང་ལྡན་གི་ཟེར་ནས་ཞེ་དྲག་རང་མི་ཕན་སུ་འདྲ་བ་ཅིག་ཐང་འོག་ཏུ་ཡོད་རེད་བ། དེ་རྟོགས་པ་ཉེས་པ་རེད། འོ་ཡ། དངོས་གནས་དྲང་གནས་ཀྱི་གྲྭ་པ་གྲྭ་རྐྱང་ཡིན་ན་སྐོར་རེན་བྱེད་དགོས་ཡ་ཡོད་མ་རེད། དངོས་གནས་བྱས་ན། འོ་བདེ་མཆོག་ག་འདྲ་ཡག་པོ་བྱས་སོང་། ཁོ་ཡག་པོ་བྱས་འདི་བྱས་ག་འདྲ་ཡག་པོ་བྱས་ན་དེ་གོ་ཆོད་གི་ཡོད་རེད། རེད་བ། དེ་གོ་ནས་ཚིག་ཡག་པོ་མ་བྱས་པ་གང་ག་དེ་ཡོད་རེད། དེ་ཡིན་ན་དེ་བྱེད་དགོས་མ་རེད་ཟེར་ཡང་གཞན་སུ་བཀག་གི་ཡོད་མ་རེད། གཞན་གང་ག་དཔེར་ན་གོང་ཚིག་པ་ཡོད་རེད། འདན་མི་ཤོག་ཡོད་རེད། འདན་མི་ཤེས་ཡོད་རེད། དེ་ཚོ་དེ་མ་བྱས་ཐབས་ཡོད་མ་རེད། དེ་མ་བྱས་ན་འགྲིག་གི་མ་རེད། རང་བ་དེ་མ་བྱས་བྱེད་དགོས་ར་དེ་བཀག་གི་ཡོད་མ་རེད། ཡིན་ན་གཙོ་བོ་མ་ནས་ཟེར། བཤད་ཀྱི་ཡོད་མ་གཏོགས་གཞུང་དང་ཁོ་ནས་བཤད་ཡ་དེ་ཅི་འཛིན་དེ་ཅི་ལོས་ཀྱི་ཡོད་མ་རེད། གཙོ་བོ་དེ་དཔེར་ན་དཔེ་ཆ་ལྟ་དགོས་རེད་བ། དཔེ་ཆ་ལྟ་དགོས་རེད་མ་གཏོགས་གཞན་ཁ་ཆ་ནི་འདི་ཚོ་བྱེད་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད་མི་འདུག་དེ་ཟེར་ཡ་དེ་གཙོ་བོ་དཔེ་ཆ་ལྟ་དགོས་རེད་ཟེར་གྱི་ཡོད་རེད། དེ་བྱེད་ཀྱི་ཡོད་མ་ཟེར་བཀག་བཞག་ན་ཡང་མཐར་དངོས་གནས་དྲང་གནས་ཀྱི་ནང་ལ་ལག་ལེན་བསྟར་ཡ་དེ་སངས་རྒྱས་ཀྱིས་གསུངས་གང་ག་ཡིན་ན་ཡང་བསྐང་གསོ་དང་བཟང་སྤྱོད་ལས་ཡ་དང་ག་ཟེར་དགོས་རེད། བསྐང་གསོ་བཏང་ཡ་གང་ག་བྱེད་དགོས་ཀྱི་ཡོད་རེད། བྱེད་དུས་འཕྲལ་གྱི་ལྷན་སྐྱེས་རེད་འགྲོ་ནི་ཕན་གྱི་མི་འདུག་ཨ། ཁོ་ལབ་ཀྱི་ཡོད་རེད། ད་ལྟ་འབྲས་སྤུངས་དང་ས་ར་དེ་ཚོ་ཚུར་ལ་རྔ་གཏོང་མི་ཆོག་དུས་གཅོད་མི་ཆོག་ཟེར་གྱི་ཡོད་རེད། ད་གྲོང་གསེབ་པ་ལ་འགྲོ་དུས་རྔ་གཏོང་བ་མི་ཚད་རྒྱུ་དང་དཀའ་ངལ་རེད། མི་ངག་མེད་ཀྱི་འདུག་བ་མི་ཤེས་ཅི་ཅི་ཆ་ལས་ཟེར་ཟེར་གྱི་ཡོད་རེད། དགོས་དགོས་ཀྱི་ཡོད་རེད། ཤོག་ཅེ་ལ་དེ་ལབ་ཀྱི་ཡོད་རེད། དེ་མ་ཡིན་པ། དངོས་གནས་དྲང་གནས་ཚུར་ལ་མ་བྱས་ནས་ག་ཟེར་དགོས་རེད། སྐད་དེ་ཅི་ཁོ་རང་ཚོ་སྔ་མོ་ཡིན། སྔ་མོ་ཡིན་ན་འབྲས་སྤུངས་དང་དེ་ཚོ་ལ་དེ་ཟེར་ཡ་དེ་ང་རང་ཚོ་དགའ་ལྡན་པ་དེ་མི་དེ་གོ་ཡ་ཡོད་པ་ངས་ཁེ་སང་ཞུས་ཡིན་པ། འོ་དེ་རེད། འོ་ཁོ་རང་ཚོ་ལ་སྔགས་པ་གྲྭ་ཚང་སོགས་དགོས་སུ་ཡོད་རེད། ང་ཚོ་དགའ་ལྡན་ལ་སྔགས་པ་གྲྭ་ཚང་ལོགས་སུ་ཡོད་མ་རེད། སྔགས་པ་ཟེར་ན་ཡང་འདྲ། ཞི་གནས་ཟེར་ན་ཡང་འདྲ་མདོ་སྔགས་ཟུང་འབྲེལ་གྱི་གྲྭ་ཚང་གཉིས་མ་གཏོགས་ཡོད་མ་རེད། རྗེ་རིན་པོ་ཆེ་བསྟན་པ་ཡོངས་སུ་རྫོགས་པར་འཛིན་དགོས་པ། རྗེ་བཙུན་ཆོས་ཚུལ་ཡང་དེ། དེ་མ་ཤེས་ན་ཡང་ལས་འབྲས་ཟེར་ནས་མི་ངོ་རང་ཚོ་ཡང་ཟེར་མཁན་ཡོང་སྲིད་ཀྱི་རེད། ཡང་མི་ལྷ་འདྲེ་དེ་ཚོས་དཔེ་ལྟ་ཡིན་ཟེར་བྱས། དཔེ་ལྟ་དགོས་ཡ་དེ་མ་གཏོགས་མི་དགོས་སུ་ལྟ་ནས་ཡང་དེ་འདྲ་བྱེད་མཁན་བྱས་ན་ཕན་གྱི་ཡོད་མ་རེད། དཔེར་ན་ང་རང་ཚོ་བླ་མ་བསམ་གྱིས་མི་ཁྱབ་ཡོད་རེད། སྐྱབས་རྗེ་ཁྱེད་རང་ཚོ་ཇི་ལྟར་ཡོང་དུས་ཡ་ང་ཚོ་ཆོས་བཤད་ཡང་འགྲོ་གི་འདུག་ཆོས་བཤད་ཡང་འགྲོ་གི་འདུག་ཟེར་པས་ཐུགས་སུ་ཞེ་དྲག་གནང་གི་ཡོད་པ། འོ་ཡ་མདོ་སྔགས་ཟུང་འབྲེལ། འོ་ཡ། དཔེ་ཆ་ལྟ་ཚད་གཏོང་ཡ་དང་མྱང་ཡ་ཞེ་དྲག་ཡོད་མ་རེད། གང་ག་སོ་སོ་ཐུན་མོང་མ་ཡིན་པ་ཆོས་བཤད་དང་བསྐང་གསོ་དང་། དེ་མྱང་སོང་ན་ཤི་དང་ཐ་མ་ཐུག་ཡོད་མ་རེད། ས་ཅི་ལ་ལྷོད་འགྲོ་ས་ཡོད་མ་རེད། ཐུན་མོང་བའི་ཆེད་རོ། ལྟ་ཚད་གཏོང་ཡ་དེ། ཤི་དང་ཐ་ལ་མེད་ན་ག་པར་མི་ས་ཡོད་རེད། འོ་ཡ། སྐྱིད་པ་སྐྱིད་ཆང་རེད་མ་གཏོགས་ཅིག་ཡེ་ཤ་དཔེ་ཆ་ཡེ་ཤ་བཏང་ཡོད་ན་འཇར་པན་ཡོད་རེད། ཨ་མདོ་ཡོད་རེད། གང་ག་ཡོད་རེད། སོག་པོ་ཡོད་རེད། གང་ག་ཡོད་རེད། ད་སུ་དེ་ད་ལྟ་ཐུན་མོང་མ་ཡིན་པ་ཆོས་བཤད་འདོན་སྟངས་དང་བསྐང་གསོ་འདོན་སྟངས་ཅིག་ཐུན་མོང་མ་ཡིན་པ་ར་དེ་སུ་གཅིག་ལ་ཡོད་པ་ཞིག་ད་ལྟ་ཁྱེད་ཚང་ཚོ་བཤད་ད་ཡ། དེ་དགོངས་ནས་འབད། དེ་ནི་སྐྱབས་རྗེ་ཁྱེད་རང་ཚོ་ཅང་སྐྱབས་རྗེ་ཐང་ཆེན་རིན་པོ་ཆེ་དཔེ་ཞེ་དྲག་དཔེ་རྩ་བ་ཆེན་པོ་ཞིག་དགོས་ཡ་དེ་རེད། ང་རང་ཚོ་ཐུན་མོང་མ་ཡིན་པ་ཡིན་ཟེར་དེ་སུ་གཅིག་ལ་དཔེ་ལྟ་ས་ཡོད་མ་རེད། གཞན་དཔེ་ཆ་ལྟ་ས་ཡོད་རེད། དཔེ་ཆེན་གྱི་ཡིག་ཆ་ལྟ་ས་ནི་ག་པར་མི་ས་ལ་ལྟ་མཁན་ཡོད་རེད། སྐྱིད་པ་སྐྱིད་ཆགས་རེད་པས། དེ་རེད་མ་གཏོགས། ང་རང་ཚོ་དེ་ཡིན་པས་དེ་ལ་བས་ཉམས་ཆག་གཏོང་བཞག་ན་དེ་ནི་བས་རྩ་བ་ནས་མེད་རེད། ད་ལྷ་ཚོ་ཡོད་མ་རེད་ད། དཔེ་ཆ་ཡང་གཞན་དཔེ་ཆེན་ཡིག་ཆ་འདྲ་ཚོ་ཆ་ཆེན་ཡིན་མེད་ན་མི་ཚོ་ཆེ་འཇུག་ཁོ་ཆུག་རེད། ག་ག་མི་ཚོ་དཔེ་འདི་འདྲ་ཡོད་ས་ལི་ཡོད་རེད། ད་ང་ཚོ་ཤེས་དུས་ད་ཚང་མེད་ནོ་དཔེ་ཆེན་ཡིག་ཆ་དང་ཡིན་པ་ཁོང་སོང་ཡོད། ཉམས་ཐུབ་མ་རེད། ད་ཕྱིར་རྒྱ་ཚང་གི་ཐུན་མོང་མ་ཡིན་པ་དབྱངས་དང་ཆོས་བཤད་འདོན་སྟངས་ལྷ་འདུག་སུ་གཅིག་ལས་ཡོད་མ་རེད་ད་ཅི། ད་ཆེ་ཚར། ཡ་དེ་འདྲའི་དགོངས་ཡ་སྐྱབས་རྗེ་རིན་པོ་ཆེ་གི་ད་དང་དུ་ཅང་དཔེ་ཞེ་དྲག་ཐུགས་ངར་ཅན་མི་མོ་ཆེ་དཔེ་ཞེ་དྲག་སེམས་ཁྲལ་བྱས་ཏེ་དེ་ལས་བསམ་པ་བཏང་བ་རེད། དེ་ཚོ་ད་ལྟ་ཡོད་པ་གཟབ་གཟབ་བྱེད་དགོས་ངེས་སུ་འདྲ་པོ་ཡོད་རེད། ཡིན་ནའི་ད་ང་ཚོ་དེ་བྱས་ནས་ཕན་ཐོགས་ཡ་ཡོད་མ་རེད། རྔ་རྡུང་སྟངས་ནས་བཟུང་ནས་ད་ཡ་ཀླུ་ཆུ་བཏང་དུས་ཙང་ཨོ་དེ་ཚོ་དེ་བ་དུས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 ་བྱས་དེ་རྔ་ཡང་རྡུང་མི་དགོས་འབུ་བ་རྡུང་མི་དགོས་དེ་རྗེས་ལས་བ་པ་མི་དགོས་གང་ཡང་ཕན་མི་དགོས་དེ་ག་རེ་བྱས་ཡོད་ན་སྔ་མོ་སྔ་མོ་བོད་ལ་མོ་མོ་ཡོད་རེད། ད་མོ་མོ་བཤད་མི་དགོས་ཡ་དེ་རེད་ཡ་ད། དེ་རེད། ད་ག་ལེ་སོང་། ཆོས་ཡིན་པས་ཟེར་གྱི་བྱས། རྒྱས་བསྡུས་གཉིས་རེད་ད། ད་ཆ་དེ་རྒྱས་བསྡུས་གཉིས་རེད། སྔགས་ཙམ་བཀོད་ལྷ་བསྐྱེད་པ་གཉིས་རེད་བ། བསྐྱེད་པ་རྒྱས་བསྡུས་གང་བྱས་ཀྱང་ཆོག་ཆོ་ག་ལྟར་གསལ་འདེབས་ཚུལ་ཡང་ལམ་དང་གོང་དུ་བཤད་པ་ལྟ་བུ་ལྟར་རོ་ཟེར་དེ་རེད། ཡེ་ཤེས་པ་སྤྱན་འདྲེན་པ་ནི་ས་ད་འབར་བའི་ཕྱག་རྒྱ་ཟེར་གི་ད་ངོ་རང་འབར་བའི་ཕྱག་རྒྱ་རྐང་པ། ཕྱག་རྒྱ་རྐང་སྟབས་དང་བཅས་པ་ཕིང་ཟེར་སྒྲ་དེ་ཕིང་ཟེར་ལ་ཞབས་རུ་གཏོང་ཚུལ་དུ་བྱེད་དགོས་ཡོད། སྐྱབས་རྗེ་ཚང་རིན་པོ་ཆེ་དེ་གསུང་གི་ཡོད་པ་ནང་བཞིན། སྒྲ་དོན་དྲན་བཞིན་པའི་ངང་ནས་ཕིང་ཟེར་བ་རེད། རྡོ་རྗེ་འཆང་གི་བཀའ་ཡི་དམ་ཚིག་འདི་ལ་སེམས་ཀྱིས་མ་ཕེབས་ན་ཁྱེད་ཀྱི་མགོ་འགས་ཀྱི་རེད་ཟེར་གྱི་འདུག་འོ་དེ་རེད། འོ་དེ་བརྗོད་ན་འཇིག་རྟེན་པའི་མཁའ་འགྲོ་དེ་ཚོ་ཕིང་རྒྱག་གི་འདུག་ངེས་པར་དུ་ཕེབས་དགོས་ཀྱི་ཡོད་ཡིན་པ་རེད། འོ་དེ། འཇིག་རྟེན་པ་དང་འཇིག་རྟེན་འདས་པ་གང་ག་འོ་དེ། དེ་ཡིན་བརྗོད་པ་དང་། སྒྲ། ལྷ་ཐམས་ཅད་ཀྱི་ཐུགས་ཀར་ཟག་སྟེ་དམིགས་པ་བྱས་ཡ་ལྷ་དང་ཐུགས་ཀར་ནས་གདན་གྱི་སྟེང་དུ་ཧཱུྃ་ཡི་འོད་ཟེར་ཕྱོགས་མཐར་འཕྲོས་པས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ལ་གྱུར་པའི་ཟག་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ལ་གྱུར་པའི་དཔའ་བོ་དང་དཔའ་མོ་དང་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་འོད་དུ་ཅོག་ལ། རྗེས་སུ་ཕྱོགས་བཅུའི་འཇིག་རྟེན་ཐམས་ཅད་མ་མེད་པར་བྱུང་བའི་ཐམས་ཅད་འོད་དུ་ཅོག་འོ་ཐམས་ཅད་དེ་དཔལ་འཁོར་ལོ་བདེ་མཆོག་གི་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས་པ་རེད། ལྷ་ཚོགས་འཁོར་ལོ་བཅས་ལྷ་ཚོགས་འཁོར་ལོ་བདེ་མཆོག་བསྒོམ་པ་དཀྱིལ་འཁོར་གྱི་རྣམ་པར་སྤྱན་དྲངས་པ་དེ། དུས་དེ་ན་དུས་མཉམ་དུ་དབང་ལྷ་རྣམས་ཀྱང་དེ་ནི་བྱང་ནས་འཁོར་ལོ་སྡོམ་པའི་དཀྱིལ་འཁོར་གྱི་རྣམ་པར། དབང་ལྷ་དེ་ཡང་འཁོར་ལོ་སྡོམ་པའི་དཀྱིལ་འཁོར་རྐྱང་དང་རྐྱང་པ་རྐྱང་པ་དེ་མཆོད་པའི་ལྷ་མོ་ཞེས་དང་། དེ་ནས་དེ་དང་མཉམ་དུ་མཆོད་པའི་ལྷ་མོ་རྣམས་ཀྱང་དེ་ནི་བའི་ཀ་ས་རོལ་མོ་བདུན་16་ལ་སོགས་པ་དེ་ནི་དཔག་ཏུ་མེད་པ་སྤྱན་དྲངས། དྲངས་པ་ཡིན་ནོ་ཟེར་ཏེ་ད། དབང་ལྷ་དང་བཅས་པ་སྤྱན་དྲངས་ཟེར་ཏེ་ད་ཆོས། དེ་ཁོང་རང་ཚོ་ཡིན་ན་འཇིགས་བྱེད་ལས་ནི་དབང་ལྷ་ཟེར་ཏེ་སྤྱན་དྲངས། དེ་ནས་མཆོད་པའི་ལྷ་མོ་སྤྱན་དྲངས་བཅུག་པ་རེད་བ། ད་ད་ལྟ་དེ་མཆོད་པའི་ལྷ་མོ་སྤྱན་དྲངས་པའི་སངས་རྒྱས་སྤྱན་དྲངས་ཏེ་ཡོད་དེ། འདི་ཡི་འོད་ཟེར་སྤྲོ་སྐབས་ད་འོད་ཟེར་གྱི་སྣེ་མོ་བསྒོམས་པ་ཞིག་སྤྲོས་ནམ་མཁར་བཞུགས་པར་བསམ་ས། འོད་ཟེར་སྣེ་ཁར་འཐེན་ནས་ཡེ་ཤེས་པའི་སྤྱན་དྲངས་ཀྱི་བགེགས་བསྐྲད་ཟེར་ད་རེད། ད་ཞེས་ཀྱི་བགེགས་བསྐྲད་སྤྱན་དྲངས་ཀྱི་བགེགས་བསྐྲད་ཧཱུྃ་ཟེར་ཏེ་ཧཱུྃ་དྲག་ཏུ་བརྗོད། ཧཱུྃ་ཟེར་ཏེ་ཨ་ར་གང་པ་ཞིག་ཚུར། ཧཱུྃ་ཨ་ར་གང་ཟེར་ཡོད་མ་རེད། ཧཱུྃ་ཟེར་བ་དེ་བརྗོད་པ་དང་ཞལ་བཞི་པའི་སྒྲུབ་དང་སྒྲུབ་ལྟར་བྱ་བ་དེ་ལ་བརྟེན་ནས་རྗེས་ཕྱོགས་ལ་ཞི་འབྲས་ཀྱི་རྗེས་རྒྱ་མཚོ་ཕ་ལྟར་དུ་བཅད་སོང་དང་། དེ་ནི་དེ་ལས་ཨ་གང་གི་ཆེ་བ་བརྗོད་རང་རེད། ཧཱུྃ་ཟེར་ཏེ་དོན་ཆེན་མོ། ཚོགས་དཔག་ཏུ་མེད་པ་སྤྲོས་ནས་རྐང་པ་བཏང་དུས། གིས་བརླག་པར་མི་ནུས་པས་དེ་ནི་དམ་ཅན་མ། འོ་ད་བར་ཆད་བཞི་རེད་ཟེར་ནས་ཀྱི་དེ་ཧཱུྃ་ལ་རྡོ་རྗེ་མ་སྙིང་ག་ལ་ཚུད་དེ་ཧཱུྃ་ཟེར་བལྟས་དུས་ཀྱི་ཧཱུྃ་དེ་རིང་རིང་དུ་བཞག་དགོས་ར། དམ་ཅན་མ་བར་ཆད་དེ་གིས་ཚར་བསྡུ་དགོས་ར་སྙིང་ག་ལ། དེ་ནས་གཞི་ནས་ཨར་མཆོད་པའི་ལྷ་མོ་ཅིག་སྤྲོས། དེ་ནས་ཨར་གང་བར་ཆད་ཟེར་ཏོ་དེ་རེད། དེ་ནས་དེ་ནི་མཆོད་པ་ལྷ་མོ་རྣམས་ཀྱིས་ནང་མཆོད་ནས་མཆོད་ཡོན་ཐོབ་པ་མེད། མཆོད་ཡོན་ཐོབ་པ། མཆོད་ཡོན་ཕུལ་ཡོད་མཇུག་ཏུ་ཟེར་ད། ད་མཆོད་ཡོན་ཕུལ། ད་ང་རང་ཚོ་རྒྱ་གར་ནང་ལ་ལོ་ཤས་ཡོད་པའི་ལམ་སང་སླེབས་པ་དང་ཆུ་ཆུ་ཡོད་ར། དེ་གི་ནང་ཡོད་ཕ་དེར་སེང་གང་ནས་ལམ་སང་ད་ཚ་དུ་ཅི་ཡོད་རེད་ངོ་། དེ་གོང་ཆེན་ཕུལ་བ་ཡ། ནང་ཁུལ་བཞུགས་པ། མཆོད་པ་ཕུལ་བའི་མཇུག་ཏུ་ཟེར་ད་ནང་ཁུལ་བཞུགས་པ་ལྕགས་ཀྱུ་མའི་ལྷ་རྣམས་ཀྱི་ཐུགས་ཀར་ལྕགས་ཀྱུ་འདེབས་པའི་ཚུལ་ཞིག་ལྕགས་ཀྱུ་བཏབ་པ་འདེབས་པའི་ཚུལ་རྣམས་བརྡ་རྣམས་བྱེད་པ་ལ་བརྟེན་ནས། སྟོན་ཀ་བྱེད་པ་ལ་བསམ་པ་གྱིས་ཡེ་ཤེས་པ་རྣམས་དམ་ཚིག་པ་སོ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 ར་སྤྱི་བོར་བྱོན། དབང་མེད་དང་གི་ཕྱག་འཚལ་ཟེར་ད་ཞེས་བརྗོད། དེ་ནི་མི་ཐུབ་མི་ཚིག་པ་རྣམས་ཡིན་ཡང་དེ་བཞིན་དུ་རྡོ་རྗེ་ཞགས་པ་ཐོགས་པ་དེ་ནི་འཆིང་བའི་སྟངས་བྱས་ནས་དེ་ནི་བརྗིད་པ་ཙམ་གྱིས་ནི་སོ་སོར་བསྟིམ། དབང་མེད་དུ་དཔའ་ཆ་མ་བསྟིམ། དཔའ་ཆ་ཧཱུྃ། ད་ལྕགས་སྒྲོག་ཐོགས་པ་དེ་ལྕགས་སྒྲོག་རེ་རེ་ཤར་བ་དང་བྱས་པ་ལ་བརྟེན་ནས་དེ་ནི་དམ་ཡེ་དབྱེར་མེད་དུ་འདྲེས། སྔགས་གསུངས་པ་བརྗོད་པ་དང་། དྲིལ་བུས་བཏུད་པའི་རྫས་དང་། བརྗོད་པས་དེ་ནི་དམ་ཡེ་དབྱེར་མེད་དུ་དབྱེར་མེད་པའི་བརྟན་པོར་སྒོ་ནས་རང་ལ་མཉེས་ཤིང་དངོས་གྲུབ་སྩོལ་ཡོད། ང་སང་ནས་ཡང་སྔགས་བཞི་བརྗོད། ཨོཾ་བཛྲ་གྷནྡྷ་ཨོཾ་བཛྲ་གྷནྡྷ་ཧོ་ཟེར་བརྗོད་པ་དེ་བཞི་དུ་བརྗོད། ཨ་དེ་དབྱེར་མེད་དུ་འདྲེས་རྗེས་ཀྱི་ནི་འདྲེས་སང་། དེ་ནས་ལྷ་རྣམས་ཀྱི་སྤྱི་བོར་ཟླ་བ་གནས་གསུམ་བྱིན་གྱིས་བརླབས། ཟླ་བར་ཨོཾ་ཀ་པཱ་ལ་སོགས་པ་དེ་ནས་རྡོ་རྗེ་གསུམ་གྱིས་བྱིན་གྱིས་བརླབས། ད་དེ་ནས་སྐད་ཅིག་མའི་སྔགས་དུ་བརྗོད། ཨོཾ་ཡོ་ག་སིདྡྷི་སརྦ་དྷརྨ་ཡོ་ག་སིདྡྷོ་ཧཾ་ཟེར། དམ་ཡེ་དབྱེར་མེད་རོ་གཅིག་ཏུ་བརྗོད་ཚུལ་ཆོ་ག་བཞིན་དང་། དེ་ནས་སྐད་ཅིག་མའི་སྔགས་སྟོང་བརྗོད་དེ། དེ་ལྟར་ཧཱུྃ་བཞིན་ཧཱུྃ་ཡིག་དེ་ལ་སངས་རྒྱས་བྱང་སེམས་ཐམས་ཅད་འདུས་པ་ཡིན་པས་སྐད་ཅིག་མའི་སྔགས་གསུངས་ཀྱང་། ཧཱུྃ་གསུངས་ཀྱང་དང་པོ་ཨོཾ་ཨཱཿཧཱུྃ་ཞེས་བརྗོད་དེ། འདས་མ་འོངས་ད་ལྟ་དུས་གསུམ་གྱི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས། ཕྱོགས་བཅུ་ན་བཞུགས་པའི་ཕྱོགས་བཅུ་ན་ཕྱོགས་བཅུའི་འཇིག་རྟེན་ན་ཡི་དམ་ནམ་མཁའི་ཁམས་མཐའ་ཡས་མཐས་གཏུགས་པ་ན། དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་རང་བཞིན་གྱི་ངའོ་ཞེས་པ་དང་། ཨོཾ་སརྦ་ཡོ་ག་སིདྡྷོ་ཧཾ་ཟེར་ངའོ་ཟེར་དེ་སྔགས་དང་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ལ་དེ་ནས་ང་རྒྱལ་དང་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་ངའོ་སྙམ་བྱེད། འདིར་རྗེ་བླ་མའི་འདོད་འཇོ་རུ་དང་། འོག་མིན་འོག་མ་འོག་མིན་དང་། འོག་མིན་དང་། འོག་མིན་དང་ཡུལ་24་བཞུགས་པའི་ལྷ་ཙམ་དུ་མ་ཟད་ཟེར་བ། ད་འོག་མིན་དང་རྣལ་འབྱོར་བཞུགས་པ་ཙམ་མ་ཟད་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་བཞུགས་པ་ཟེར་བ་ལ། ཕྱོགས་བདུན་ནས་བཞུགས་པར་དཔའ་བོ་དང་རྣལ་འབྱོར་མ་ཀུན་གྱི་སྐུ་གསུང་ཐུགས་ལ་གོ་བར་བྱའོ་ཟེར་བ་དེ་རེད། དཔའ་བོ་རྣལ་འབྱོར་ཡུལ་24་ན་བཞུགས་དཔའ་བོ་དཔའ་མོ་ཙམ་ལ་མ་གོ་བར་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཡོད་ར་བ། སངས་རྒྱས་ཐམས་ཅད་དཔའ་བོ་དང་དཔའ་མོའི་རྒྱུ་ལ་ང་རྒྱལ་རྣམ་པ་ཅན་དང་བ་དེ་བཞུགས་པ་དང་། ང་རྒྱལ་འཛིན་ལུགས་ནི་སྔར་བཤད་པ་དག་དང་རང་གི་བསྒོམས་པའི་ཕྱིར་དང་ལུས་བསྐྱེད་ཀྱི་རྟེན། ལུས་བསྐྱེད་ཀྱི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་ཐམས་ཅད་རང་གི་དཀྱིལ་འཁོར་གྱི་གཙོ་བོར་བྱས་པའི་བཞག་པ་དེ་ངའོ་ཟེར་བ་དེ། དེ་འདི་ཡི་སྐུ་ཡི་རྣམ་པ་ཅན་གྱི་ཧེ་རུ་ཀའི་ངོ་བོ་རུ་མོས་པ་དང་། ལྷན་སྐྱེས་ཀྱི་བདེ་ཆེན་ངོ་བོར་མོས་པ་གཉིས་ཀ་ཤེས་དགོས་སོ་ཟེར། སྤྱིར་བཏང་དབྱེར་མེད་ཀྱི་ངའོ་ཟེར། སྤྱིར་བཏང་དབྱེར་མེད་ཀྱི་ཡེ་ཤེས་ཁོ་རང་ལ་ང་བཞག་ཡ། འོ་དེ་དངོས་གནས་བྱིན་རླབས་བྱེད་ཀྱང་ཡང་གནས་ཁ་ལ་བཞག་དགོས་ཀྱི་ཡོད་རེད་ཟེར་ཏེ། དེ་ཡང་དེ་ནས་ལྷན་སྐྱེས་ཀྱི་བདེ་ཆེན་ཧེ་རུ་ཀའི་གཟུགས་ཀྱི་སྐུ་ཡི་རྣམ་པར་ཤར་མོས་པ་དྲག་པོར་བསྐྱེད་དོ་ཟེར། ངོ་བོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་ནི་ཧེ་རུ་ཀའི་གཟུགས་སུ་ཤར་བ་རེད། ཞེས་གསུངས་པ། དེས་ན་གོང་དུ་རེད་པས་སྤྱན་དྲངས་པའི་སྤྱན་དྲངས་རྒྱུ་ཡི་འཁོར་ལོ། ག་རེ། ཁོངས་སུ། ཁོངས་སུ་མ་ཆུད་པས། ད་གོང་དུ་སྤྱན་དྲངས་པའི་ཁོངས་སུ་མ་ཆུད་པའི་ལྷ་ཞི་ཁྲོ་གཞན་གང་ཡང་མེད། གང་ཡང་མེད་ལ། ད་ད་ལྟ་སྤྱན་དྲངས་ཡ་དེ་ཡོད་ར། ཕྱོགས་བཅུ་ན་བཞུགས་པའོ་ནི། ད་ཅོ། དཔལ་འཁོར་ལོ་སྡོམ་པ་རྣམ་པ་སྤྱན་མ་དྲངས། སྤྱན་དྲངས་མ་དྲངས་ཡོད་ལྷ་སྡུག་གི་ཅིག་ཡོད་མ་རེད་ད། རེད་བ། གང་ག་འཇིག་རྟེན་ལས་འདས་པའི་ལྷ་གང་ག་ཡོངས་རྫོགས། གང་འཇིག་རྟེན་ལས་འདས་པའི་ལྷ་ཅི་ཡང་མེད་བསམ། དེང་དུས་བློ་ཡི་སྤྱོད་ཡུལ་དུ་གྱུར་པ། གསང་འདུས་འཇིགས་གསུམ་དུས་འཁོར། ག་ཟེར། རིགས་གསུམ། རིགས་གསུམ། རིགས་གསུམ་མ། རིགས་གསུམ་མགོན་པོ་སོགས། འདི་རྣམས་སྒྲུབ་ཐབས་རིན་འབྱུང་། རིན་འབྱུང་། རིན་འབྱུང་ཟེར་བ་རེད་བ། ཨ་རེད། རིན་འབྱུང་དང་། ག་རེ་རེད། རིན་འབྱུང་། རིན་འབྱུང་གི་ལྷ་30། ཨོ། ལྷ་38་དང་། 185་ཡིན། འཁོར་དང་བཅས་པ་ཞིག་ད་རིན་འབྱུང་ཟངས་དཀར་རྒྱ་མཚོ་པ་ང་རང་ཚོ་ལྷ་ཡོད་ཞི་ཁྲོ་ཡོད་དོ་ཅོག་ཐམས་ཅད་དཔལ་འཁོར་ལོ་སྡོམ་པ་རྣམ་པ་ཞིག་དང་དེ་ལས་ཞིག་མེད་ཅི་ཡང་ཡོད་མ་ད་དཔལ་འཁོར་ལོ་སྡོམ་པ་དེ་ལས་དེ་འདྲ་ཡོད་བསམ་ཙམ་མཁྱེན་དགོས་རོགས། དེ་བཞིན་དེ་མ་གཏོགས་ཡང་ན་དེ་བཞིན་ད་ག་དེ། སྣར་ཐང་བརྒྱ་རྩ། སྣར་ཐང་བརྒྱ་རྩ། སྒྲུབ་ཐབས་བརྒྱ་རྩ། རྡོ་རྗེ་ཕྲེང་བ་མིག་དྲ་སོགས་ཡོད་ར། ཟུར་བཀའ་དང་སྤྱི་བཀའ་དང་ཟུར་བཀའ། ཟུར་བཀའ། དེ་ནི་རྗེས་གནང་ཐོབ་པ་ལྷ་རུ་རྒྱུས་ཡོད་པ་གནང་ས། ལྷ་རྒྱུས་ཡོད་པ་གནང་ས། གཞན་ཡང་ས་དེ་ག་རེ། རྒྱུད་སྡེ་བཞི་རེད་བ། རྒྱུད་བཞི་ཡི་ལྷ། གང་རྣམས་ཅི་མཆིས་པ་ཐམས་ཅད། འོ་འདི་ཚོ་བསམ་པ་དེ་ཚོ་གནད་འགག་ཆེན་པོ་རེད། ད་ཡང་འོ་ཡང་སྤྱན་དྲངས་ཏེ་བདེ་མཆོག་ལས་འདི་སྤྱན་དྲངས་ཏེ་དཔལ་འཁོར་ལོ་བདེ་མཆོག་ལས་ལོགས་སུ་ལྷ་གཞན་གྱི་རྩ་བ་ནས་མེད་པ་ཐག་བཅད་དགོས་ལ། འོ་ཐམས་ཅད་ཡོད་ཚུལ་རྟོགས། འོ་དེར་སྤྱན་དྲངས། རྗེ་བཙུན་ཡབ་ཡུམ་གྱི་རྣམ་པ་སྤྱན་དྲངས་པས་རང་ལ་བསྟིམ་པར་བསམ་བྱ་བ་ད། ད་ལྷ་ཐམས་ཅད་ཀྱི་བྱིན་རླབས་འཇུག་ཡོད་པ་ད། ནི་ཡ། བོད་ལྷ་བརྒྱ་བསྒོམས་ནས་ལྷ་གཅིག་མི་འགྲུབ། རྒྱ་ལྷ་གཅིག་བསྒོམས་ནས་ལྷ་བརྒྱ་འགྲུབ་ཟེར་ཡ་རེད་བ། བྱས་ཙང་ང་ཚོ་བདེ་མཆོག་ཁོ་ན་བསྒོམས་ནས་དེ་ལྷ་ཐམས་ཅད་དེ་གི་ངོ་བོར་བསྟན་ནས་ཁ་ལོ་སྡོམ་པར་བདེ་ཁ་ལོ་སྡོམ་པ་ཟེར་ག་རེ་ཤེས་བྱ་ཐམས་ཅད་རེད་བ། ཤེས་བྱ་ཐམས་ཅད་དེ་ནི་དེ་ཁོ་ན་ཉིད་ལ་ས་སྡོམ་པ་རེད་བ། རྒྱུ་རེད་བ་ད། དཔེར་ན་ཤེས་བྱ་ཐམས་ཅད་ཆོས་ཐམས་ཅད་སྟོང་པ་ཉིད་ན་འདུས་ག་རེད་བ། སྟོང་པ་ཉིད་མ་ཡིན་ན་མ་འདུས་པ་ཅི་ཡང་ཡོད་མ་རེད་བ། དེ་ནང་བཞིན་ལྷ་ཐམས་ཅད་དཔལ་འཁོར་ལོ་བདེ་མཆོག་གི་ནང་མ་འདུས་པ་ཅི་ཡང་མེད་དེ་འཁོར་ལོ་སྡོམ་པ། སྡོམ་པ་ཟེར་དེ་རེད། འོ་ཡ། དེ་གང་ག་ཡང་སྡོམ་ནས་པ་དེ་ཡིན། དེ་འདྲའི་བྱེད་ཀྱི་ཡིན་ན་དེ་ནི་རི་ར་བ་ཁང་ཆེན་ལ་སོགས་པ་དེ་ཙམ་མ་ཚད་ལྷ་དེ་ཕར་དེ་བཞག་གང་ག་སྡོམ་ཨ་ཅང་ཅང་རི་ར་བ་ཁང་ཆེན་ལ་སོགས་པ་དེ་ཚོ་དཔལ་ལ་སོགས་པ་དེ་རྟེན་བརྟེན་པ་ལ་མོས་ནས་དེ་ཕྱག་འཚལ་ཟེར་དགོས་རེད། དེ་གནད་འགག་ཆེན་པོ་དེ་རེད་བ། ཁ་ལོ་སྡོམ་པ་ཟེར་བ། དེ་ཤེས་ནས། བ་དེ་ཆུ་སྔོན་པོ་ཅིག་མཐོང་ནས་དེ་ལ་ཕྱག་རྐང་རྗེས་སྟེར། རི་ཡག་པོ་ཅིག་ཡོད་ན་བདེ་མཆོག་མིང་ལ་རྐང་རྗེས་སྟེར་ཟེར། དེ་འདྲ་ཟེར་ཡོད་རེད་བ། ང་ཤེས་དང་བ། ཆོས་སྐོར་རོ་སྟེར་བ་དང་། སྔགས་གསུངས་པའི་ཚིག་ཟེར་ད། དེ་སྔགས་གསུངས་པའི་དོན་ཡང་ཟེར། རང་བཞིན་གྱིས་དག་པའི་ཆོས་ཐམས་ཅད། རང་བཞིན་གྱིས་སྟོང་པའི་བདག་ཉིད་ཀྱི་ངའོ་ཟེར་གྱི་རང་མ་ཡོན་གོ་ཤི་ཏོ་ས་འོག་ནོར་བ་ཡོན་གོ་ཤི་ཏོ་ཧང་ཟེར་གྱི་དེ། ཞེས་སངས་རྒྱས་ཐམས་ཅད་ཀྱི་ཆོས། ཆོས་སྐུ་བདེ་བ་ཆོས་སྐུ། དེ་བཞིན་ཉིད་དང་སེམས་རོ་གཅིག་པའི་ཡེ་ཤེས་ལ་མཉམ་པར་བཞག་ཅིང་ཟེར། འདི་རྣམས་གོང་དུ་བཤད་པ་ཕྱོགས་བཅུ་ཀུན་ན་བཞུགས་པའི་ཕྱོགས་བཅུ་ཀུན་ན་བཞུགས་པའི་ཡི་དམ་སངས་རྒྱས་བྱང་སེམས་རྣལ་འབྱོར་མ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱང་ཆོས་སྐུ། ཆོས་སྐུ་ཐམས་ཅད་དང་། གཟུགས་སྐུ་ཐམས་ཅད་དང་། སྐུ་གསུང་ཐུགས་ཐམས་ཅད་རང་སེམས་དབྱེར་མེད་ཀྱི་དྲང་དོན་གྱི་ཧེ་རུ་ཀ་ཐམས་ཅད་གཅིག་ཏུ་བསྡོམས་པའི་ངོ་བོར་དེ་ངའོ་ཟེར་སྙམ་པ་ང་རྒྱལ་བཞག་ཟེར་བ་དེ་རེད། ད་སངས་རྒྱས་ཟེར་ན་དཔའ་བོ་མཁའ་འགྲོ་ཐམས་ཅད་གཅིག་ཏུ་བསྡོམས་པ་ཞེས་དང་གཅིག་ཏུ་བསྡོམས་པ་འཁོར་ལོ་སྡོམ་པ་དེ་ང་ཡིན་ཙང་ཤུགས་ཆེན་བྱེད། ཤུགས་ཆེན་བྱེད་པ་དེ་གནད་ཆེ། འཁོར་ལོ་སྡོམ་པ་ཞེས་པའི་དེར་ད་ཡོད་དོན་ཤེས་དང་ཤེས་བྱ་འཁོར་ལོ་ཐམས་ཅད་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོར་བསྡོམས་པས་ན་འཁོར་ལོ་སྡོམ་པ། སྒྲ་བཤད་ཀུ་སང་སྒྲ་བཤད་པ་དེ་རེད། ཀུ་སང་དེ། འཁོར་ལོ་སྡོམ་པ་ཞེས་ག་ཚོད་ཀྱི་རེད། ཤེས་བྱ་ཐམས་ཅད་རེད་བ། ཤེས་བྱ་གི་དཀྱིལ་འཁོར་ཐམས་ཅད་ལྷན་སྐྱེས་ཀྱི་བདེ་བའི་ངོ་བོར་བསྡོམས་པས་ན། ལྷན་སྐྱེས་བདེ་བའི་རང་བཞིན་ངོ་བོར་བསྡོམས་པས་ན་དཔལ་ཧེ་རུ་ཀར་བསྡོམས་པས་ན་འཁོར་ལོ་སྡོམ་པ་ཟེར་གྱི་རེད། དེ་ལྟ་བུའི་རྣལ་འབྱོར་ལ་གནས་ནས་རང་ཉིད་མཆོད་པ་དང་ད་རང་ལ་མཆོད་པ་ཞུ་བ་རེད། ད་རང་ཉིད་པའི་ག་སོ་ད་མཆོད་རྟེན་ཆེན་པོ་དཔེ་བྱིན་རླབས་ཆེན་པོ་ཅིག་རེད་སོང་བ། ད་འཇིག་རྟེན་ཁམས་ན་ཡོད་ཚད་གང་ག་རང་ཉིད་རེད་སོང་བ། དེ་རང་ཉིད་ལ་མཆོད་པ་མཆོད་ན་དག་མ་དག་དེ་སྣོད་བཅུད་ཐམས་ཅད་ལ་མཆོད་པ་ བསོད་ནམས་ཐོབ་པ་ཕན་ཡོན་འབྱུང་བ་རྩ་རྒྱུད་ལས་གསུངས་སོ། ད་དེ་ལྟ་བུའི་ང་རྒྱལ་བཞག་ནས་རང་ཉིད་ལ་མཆོད་པ་བྱས་ན། ཕྱོགས་ཐམས་ཅད་ལ་མཆོད་པ་བས་ཕན་ཡོད་ཟེར། དེ་དུས་སང་དེ་བླ་མ་ཇ་གར་མ་ཕེབས་ཚེ་གནས་སྐོར་ཞིག་མཛད་ནས་འདིར་མཛད་རང་རང་གི་ས་དེ་དེ་ཟེར་དེ་དང་གནས་སྐོར་འགྲོ་དགོས་ཡ་ཡོད་མ་རེད། རང་ཉིད་བདེ་ཤོས་ཡག་པོའི་གོང་དེ་ལས་ཡག་པོ་ཅིག་ཡིན། དེ་ཅིག་ཕན་ཡོན་དེ་ལྟར་ཐོབ་པའང་ཚུལ་འདི་ལྟ་བུ་རྣལ་འབྱོར་སྐྱོང་ཤེས་པ་ལ་རག་ལས་སོ། རག་ལས་པས། ད་ཕན་ཡོན་དེ་ལྟར་བྱུང་ནས་ཡང་ཅིག་བསམ་པ་གཏོང་ཤེས་པ་དེ་བ་ནི་འདྲ་བདག་ཉིད་དུ་འདུས་པ་རེད་ཟེར་སོང་བ་དེ་ནས་དེ་ལྟར་སྔར་སོང་དེ་དྲན་ཡིད་ཅན་པའི་རྗེས་སུ་ཚ་བ་དང་། སྡོམ་འབྱུང་ནས་གསུངས་པའི་སྙིང་པོ་སྙིང་པོའི་ཕྱག་རྒྱ་དང་། ཡང་སྙིང་གར་མཆོད་པའི་ཕྱག་རྒྱ། རྣམ་ཀུན་འདུས་པའི་ཕྱག་རྒྱ་མཆོད་པའི་ཕྱག་རྒྱ། རྣམ་ཀུན་འདུས་པའི་ཕྱོགས་སུ་བསྐོར་བའི་ཕྱག་རྒྱ་བྱ་ཟེར། ད་སྐད་ཅིག་མི་ཧང་དེ་ཡང་དེ་ཨོཾ་མ་ཡོ་ཀུན་ཤི་ལ་ལྟ་བ་དང་མ་ཡོ་ཀུན་ཤི་ལ་དེ་ཕྱག་རྒྱ་བྱེད་འོ་དེ། ཡང་ད་ཡང་དབང་ལྷ་དབང་ལྷ་ལས་དེ་དབང་ལྷ་ལས་དབང་ལྷ་རྣམས་མཆོད་ཕན་ཡོན་ཕུལ་ཨར་གང་པ་ཆ་ཡོད་པའི་དབང་ལྷ་ལ་མཆོད་པ་ཕུལ། ད་ཕུལ་བ་ནས་གསོལ་བ་བཏབ་ནས་དེ་སྒོ་ཚང་མ་བྱེད་ཀྱི་གེགས་བྱེད་དཔའ་བོ་རྣམས་ཀྱི་མཆོད་པ་བྱེད་དཔའ་མོ་རྣམས་ཀྱི་བདུད་རྩི་བློ་ལས། དེར་གྱི་གཙོ་བོ་མཛད་པས་དེ་ནས་དབང་བསྐུར་དབང་བསྐུར་བ་ནང་བཞིན་དབང་བསྐུར་འཁོར་ལོ་གསུམ་གྱི་ལྷ་ཚོགས་རྣམས་ཀྱིས་དེ་ནས་དབང་བསྐུར་བའི་དགོངས་པ་མཛད། འོ་ཡ། དཀྱིལ་འཁོར་ནི་གཙོ་བོ་འབྱུང་ཉིད་དབང་བསྐུར་བའི་དགོངས་པ་མཛད། འོ་མཆོད་པའི་ལྷ་མོ་དེ་ཚོ་དབང་དེ་ཐོབ་ནས་དེ་དབང་མཆོག་ཐོབ་ནས། མཁའ་འགྲོ་མ་བཞི་དང་། ཕག་མོ་དང་ཕག་མོ་གི་ཕག་མོ་དེ་བུམ་པ་ཐོབ་པ་བདུད་རྩི་གང་བ་གང་བ་ཐོབ་ནས་ཇི་ལྟར་བལྟམས་པ་ལྟར་གྱི་ལྷ་མཛད། ཇི་ལྟར་བལྟམས་པ་དེ། སངས་རྒྱས་དཔེར་ན་དེར་ཇི་ལྟར་ཚུལ་དཔེ། སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དེ་ལྷ་ཡི་དབང་པོ་བརྒྱ་བྱིན་ལ་རྫུ་འཕྲུལ་ཟེར་བ་ནང་བཞིན། ཇི་ལྟར་བལྟམས་པ་ལྟར་གྱི་ནི་བལྟམས་པ་ལྟར་གྱི་ལྷ་ལ་བྱིན་ཚུལ་ཚུལ་ལྟར་ཟེར་བ། དེ་བཞིན་དུ་དེ་བཞིན་ཡང་དེ་སངས་རྒྱས་ཐམས་ཅད་སངས་རྒྱས་མ་ཐག་ཏུ་ཡང་སངས་རྒྱས་མ་ཐག་ཏུ་དབང་བསྐུར་དགོས་རེད་བ། དེ་ནང་བཞིན་དེ་ནས་རང་གི་དབང་བསྐུར་ཞེས་ཇི་ལྟར་བལྟམས་པ་ལྟར་གྱི་ལྷ་ལ་བྱིན་ཚུལ་ལྷ་ཡི་བྱིན་རླབས་དེ་ལྟར་བསྐུར་ཚུལ། ལྷ་ཡི་ཆོས་ཚུལ་ཟེར་མཁན་སྤྱིར་བཏང་ལྷ་ཡི་ཆུ་བོ་གང་ག་ལས་ནང་བཞིན་དེ་བསྐུར་རྒྱུ་རེད་དང་། ངེས་དོན་དུ་ལྷ་ཡི་ཆུ་ཟེར་ནི་ལྷ་དེ་དེ་དང་དབྱེར་མེད་ཀྱི་ཡེ་ཤེས་ལ་བཤད། དེ་ཡི་ངོ་བོར་གྱུར་པའི་ཆུ་ལ་ལྷ་ཡི་ཆུ་བོ་ཟེར་བ་རེད། ད་དེ་དང་དབྱེར་མེད་ཀྱི་ཡེ་ཤེས་ཀྱི་དྲི་མ་དག་མ་ཐུབ་ཅི་ཡོད་མ་རེད། སྤང་བྱ་ཐམས་ཅད་དེ་འདི་དང་དབྱེར་མེད་ཡེ་ཤེས་ཀྱི་དེ་ཞི་ཁྲོའི་ཚོགས་མ་ལ་སོགས་སྤང་ཐུབ་ཀྱི་ཡོད་ཡིན་ཙང་དེ་དྲི་མ་རགས་པ་དེ་ཚོ་ཨ་ད་ན་འོ་དེ་འདྲ། རང་ལ་དབང་བསྐུར་བ། དབང་གི་ཆུས་ལུས་ཐམས་ཅད་གང་ཡང་དྲི་མ་ཐམས་ཅད་དག་སོང་དང་རེད་པ། དབང་བསྐུར་བ་དེ་གཞན་དེ་དྲི་མ་དག་ཡག་ཡང་ལ་ཧེ་རུ་ཀ་རེད། ང་ཅག་ལ་ཧེ་རུ་ཀ་ལ་དེ་དྲི་མ་ཡོད་རེད་མ་རེད་བསམ་པ་གཏོང་དགོས་མ་རེད། རང་ཉིད་རྣམ་པ་དེ་ཧེ་རུ་ཀ་ཡིན་ནས་ང་ཅག་ལུས་ནས་དེ་དྲི་མ་དག་སོང་དང་། རང་ཡོད་ཡོང་ད་ལྟ་མོས་པ་ཡོད་ཚད་ཀྱི་མ་རེད། དངོས་སུ་བྱས་ཡོད་མ་རེད་བ། དངོས་སུ་བྱས་མེད་བསམ་དགོས་མ་རེད། ཡང་རང་ཡོད་ཡོང་དང་ལུས་དཀྱིལ་གྱི་ལྷ་རྣམས། བདེ་བ་ཆེན་པོའི་བདག་ཉིད་དུ་གྱུར། ད་རང་གི་དེ་དབང་བསྐུར་བ་ལ་བརྟེན་ནས་དབང་གི་བུམ་ཆུ་དེ་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། ཆུ་ཡི་ལྷག་མ་ཡར་ལུད་པ་ལས་དེ་ནས་གཙོ་བོ་ལ་དེ་ནས་དབུ་རྒྱན་རེད། འཁོར་དང་། འཁོར་གྱི་ལྷ་སོ་སོའི་རང་རང་གི་རིགས་བདག་གིས་དབུ་བརྒྱན་པར་གྱུར་ཟེར། རིགས་བདག་གིས་དབུ་བརྒྱན་པ་དེ་ལ་མ་འོངས་པ་ན་གཙུག་ཏོར་འགྲོ་ཡ། དེ་ནས་དེ་འདྲ་བ་ས་བཞག་ཡོད་རེད་བ་དེ། ད་དབང་ལྷ་རྣམས་རང་གི་རང་ལུས་ལ་ཐིམ། རང་ལུས་ལ་ཐིམ་ཚུལ་ཆོག་བཞིན་དུ་དབང་གི་ལྷ་ཐོབ་སྟེ། གཙུག་ན་འདིར་དེ་ནས་ལཱུ་ཡི་པ་ནང་བཞིན་བུམ་པ་དབང་བསྐུར་ནས་དེ་ནས་དབང་གི་བྱིན་རླབས་བྱེད་ཚུལ་ཅིག་ཡོད་རེད། དེ་བྱུང་ན་ལཱུ་ཡི་པ་འདོད་པ་དང་ནི་གང་དབང་ཐོབ་ཚུལ་དང་དབང་བསྐུར་བྱེད་སྐབས་སུ་དབང་གི་བྱིན་རླབས་རྒྱས་པ་ཅིག་ཡོད་རེད། དེ་འདོད་ཀྱི་ཡིན་ན་ཡག་པོ་ཡོད་རེད། ད་ང་ཚོ་ཉན་མི་དགོས་ཅིག་ཟབ་དང་བླ་མའི་མཆོད་པ་ལས་དབང་གི་བྱིན་རླབས་ཡོད་པ་ལ་འཇུག་ནུས་པ་ལས་རིམ་སྤངས་ཚར་ན་དེ་བླ་མ་མཆོད་པ་དང་འདྲ་གི་ཡིན་ན་དབང་གི་བྱིན་རླབས་ཚུལ་འདིར་འགྲོ་གི་རེད། ཡང་བདག་འཇུག་བདག་འཇུག་དེ་ནུས་པ་བཏང་མ་ཚར་ན་དེ་འདྲ་ན་དབང་གི་དེ་ག་ཟེར་དགོས་རེད། དེ་དམིགས་པ་བྱས་ནས་ཡང་གཏད་དུ་འཇུག་གི་ཡོད་མ་རེད། ཡང་ཡང་། བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབས་ཏེ། ཁམས་རབ་ཤེས་ཡོན་དྲངས་པའི་ལྷ་མོ་རྣམས་ཀྱིས་དེ་ནི་རང་གི་ཕྱི་མཆོད་བྱིན་གྱིས་མཆོད་པ་བྱིན་གྱིས་བརླབས་པ་ནས། མིག་ངོར་འདོད་ཡོན་གྱི་སྟེང་དུ་དང་། མིག་ངོར་གཞལ་ཡས་ཁང་གི་མིག་ལམ་གྱི་སྟེང་དུ་བྲིས་པ་ཡོད་པ་དང་། དེ་བླངས་ཏེ་རང་ལྷར་དེ་ལྷ་དེའི་གསལ་བ་ལ་འབུལ་བ་ནི། ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་ཡིན་ནོ། ང་གི་དཔེར་ན་མཆོད་ཡོན་དང་ཞབས་ཀྱུ་མེ་ཏོག་དེ་ཚོ་འབུལ་ཡག་དེ་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ། དེ་ཡང་མཆོད་པའི་ལྷ་མོ་རྣམས་ཀྱིས་གཞལ་ཡས་ཁང་གི་མདུན་ནང་ལས་དཔེ་མཆོད་པའི་ལྷ་མོ་དེ་ཚོ་ཕུལ་བ་ཞིག་བསམ་པ་དང་། བསྐུར་ཡག་དེ་རང་གི་ལག་པ་བྱ། ལྷ་རྣམས་བདེ་སྟོང་དབྱེར་མེད་བདེ་སྟོང་བདེ་བ་ཆེན་པོའི་བདུད་རྩིས་མཉེས་པར་བསམས་ཏེ། ཆུ་གསུམ་ནས་བཤད། ཆུ་གསུམ་རེད། ཆུ་གཉིས་ནས་བཤད་ཟེར་ནས་ཨ་གང་པ་དེ་མ་གཏོགས་དགོས་མ་རེད། ཆུ་གསུམ་ནས་བཤད་ཟེར་ཨི་ཙམ་མ་རེད། ཆུ་བཞི་ནས་བཤད་ཟེར་ན། དཔེ་ཆ་གནང་ཡ་བ་དེ་རེད། འོ་དེ་ལ་ཡིག་ཆ་གནང་ཡ་དེ་ཧ་གོ་དགོས་བྱས་པ་རེད། ཁེ་སོང་ཉ་ཤོད་ཉ་ཤོད་ཟེར་ནས་བི་བི་དུ་བི་ཨོ་ལོ་ཀི་འགན་དེ་ནི་དི་པ་ཏ་ར་ཉ་ཤོད་ལྔ་ཟེར། ད་རི་མོ་དྲུག་རི་མོ། ཨ་མེ་ཨ་འདུ་ཤེས་ཟེར་རེད། དྲུག་གང་16་དེ་དང་ནང་བཞིན་བརྒྱད་པ་དེ་རེད། རི་མོ་དྲུག་སྡིག་པ་ཆེ་བ་དེ་ཆོས་འདུག་ས། ད་ནང་མཆོད་རེད། ནང་མཆོད་བྱིན་གྱིས་བརླབས་ཏེ། ལས་ཐམས་ཅད་ཀྱི་ཞེས་སོགས་བརྗོད་ཅིང་། རང་གི་ཚུར། རང་གི། རང་གིས་ཚུར་བླངས། ཚུར་བླངས་ནས་མདུན་གྱི་ནམ་མཁར་ཚོགས་ཞིང་གི་སྐབས་ལྟར་རྩ་བའི་བླ་མ་བརྒྱུད་པའི་བླ་མ་རྣམས་ལ་དེ་ནི་བརྗོད་པར་དཀའ་བ། རྒྱུད་སྡེ་བཞི་ཡི་ཡི་དམ་འོ་དེ་གསལ་བཏབ་ཡ་ནང་མཆོད་ཕུལ་དུས། ཆོས་སྐྱོང་སྲུང་མའི་འོག་ཏུ་ཐམས་ཅད་ལྷར་གསལ་བ་རྣམས་ལ་དེ་ནི་ཕྱག་ལེན་ལྟར་མཐར་ཟེར། ནང་མཆོད་འབུལ་དུས། ནང་མཆོད་འབུལ་ས་དེ་བླ་མ་མཆོད་པ་ཚོགས་ཞིང་ནང་གི་གསལ་བཏབ་ནས་དེ་ནི་རྩ་བརྒྱུད་བླ་མ་ལ་ཕུལ། ད་དེ་ནས་དེ་ནི་དཀྱིལ་འཁོར་དང་དེའི་འོག་ཏུ་དཀྱིལ་འཁོར་ལ་ཕུལ་དེ་རེད། ཨོཾ་བཛྲ་ཨ་མི་ཏ་ཞེས་སོགས་ཀྱིས་རང་རང་གི་ཉམས་པ་དང་། རང་གི་ཐུགས་རྒྱུད་ལ་དེ་སྙིང་པོ་རྣལ་འབྱོར་མ་བཞི་བཞི་སྤྲུལ་ཏེ་བདུད་རྩི་མྱང་། དེ་ལྟར་ནང་མཆོད་ནི་གསང་བ་དང་འབྲེལ་བའི་བྱེད་པ་རེད། ནང་གསང་བ་དང་འབྲེལ་བའི་བྱེད་པ། སྔགས་གཉིས་ཀྱི་དོན་དྲན་བཞིན་པའི་སྒོ་ནས་བརྗོད། དེ་ལྟར་ཡབ་ཡུམ་གྱི་གནས་བཞི་དང་གནས་བཞི་དང་གསང་གནས་བྱིན་གྱིས་བརླབས་ནས་དེ་ནི་གསང་མཆོད་འབུལ་བ་ཟེར་བ། སྐད་ཅིག་གིས་དྲན་པར་བྱས་ནས་དེ་ནི་དགའ་བཞི་འདྲེན་པ་འདྲེན་ཐབས་སྒྱུ་རྩལ་ལ་སྒྱུ་རྩལ་དལ་བུས་བསམ་པ་བསམ་ལ་བདེ་བ་སྐྱེས་པའི་སྐྱེས་པ་དང་དེ་བདེ་སྟོང་ཉིད་བསྒོམ་པ་གཉིས། ཕྱག་དབང་དང་། ཕྱག་དབང་དང་དེ་ནི་དབང་བཞི་པ་དང་འབྲེལ་བའི་བྱེད་པའོ། དབང་བཞི་བྱིན་རླབས་དང་འབྲེལ་བའི་བྱེད་པ་རེད་པ་དེ། དེ་ལྟར་འཁོར་ལོ་སྡོམ་པའི་ཁྱད་ཆོས་ཐུན་མོང་མ་ཡིན་པ། སྔགས་ནི་སྔགས་མཆོད་ནི་ད་འཁོར་ལོ་སྡོམ་པ་ལས་མ་གཏོགས་ཡོད་མ་རེད་ད། དབུ་མ་དེ་སྔགས་འདོན་ཏེ་མཆོད་པ་པའི་སྔགས་མཆོད་ཟེར་བ་དེ། རྒྱུད་སྡེ་གསང་བ་འདུས་དང་འཇིགས་བྱེད་དེ་ཚོ་ལ་ཡོད་མ་རེད་བ། དེ་ཐུན་མོང་མ་ཡིན་སྔགས་མཆོད་དེ། ད་སྔགས་མཆོད་ནི་ད། རང་ཡབ་ཡུམ་དང་ལུས་དཀྱིལ་གྱི་ལྷ་རྣམས་ལ་གསོལ་བ་བཏབ་པ་གསོལ་བ་གསལ་བར་དམིགས་ཏེ་རང་ཡང་། དེ་རྣམས་ངོ་བོ་བླ་མ་རྡོ་རྗེ་འཆང་གི་ཐུགས་རྒྱུད་བདེ་སྟོང་གཉིས་སུ་མེད་པ་ཡེ་ཤེས་ཡིན་པ་ལ་ཡེ་ཤེས་སྤངས་རྟོགས་སོགས་ཐམས་ཅད་མཐར་དེ་ནི་མཁྱེན་པ། སྐྱབས་ཡུལ་ཞི་ཁྲོ་རབ་འབྱམས་ཀྱི་ཡོན་ཏན་མ་ལུས་པ་འདུས་པའི་བདག་ཉིད་ཐུགས་རྗེ་བདག་ཉིད་དེས་སྒྲུབ་པ་པོའི་རྩ་ཁམས་བྱིན་གྱིས་བརླབས་པའི་ཕྱིར་ལྷ་སོ་སོའི་རྣམ་པར་བསྟན་པའོ་སྙམ་པའི་དེ་ནི་གདུང་ཤུགས་དྲག་པོ་བྱས། སྔགས་མཆོད་འདོན་ཏེ། རང་རིག་པའི་བླ་མ་ཡི་དམ་སངས་རྒྱས་དཔའ་བོ་མཁའ་འགྲོ་དེ་ཚོ་ཡོད་པའི་ལུས་ལས་ཞུགས་ནས་ཁྲག་ལ་སྣང་ཞིང་དེ་ཚོ་ཡང་དེ་རང་གི་ཡང་དེ་ནི་འོ་ཁོ་ས་བྱིན་རླབས་བྱེད་ཡག་གི་ཕྱིར་དེ་ནི་ཡོད་སོང་ཞུགས་ནས་དེ་བསམ་པ་བྱུང་སོང་། ཐོས་ད་སྔགས་མཆོད། གདུང་ཤུགས་དྲག་པོས་ཡོད་ས་ད། ལྷ་ཐམས་ཅད་ཀྱི་ཞབས་ལ་འཇུས་ཏེ་ད་རང་གི་ཞབས་ལ་འཇུས་ནས་དེ་ནས་ལག་པ་ཕྱག་རྒྱ་བྱས་ཞབས་ལ་འཇུས་ཏེ་ཞབས་ལ་འཇུ་བ་ནུས་པ་བྱས་ཕྱག་འཚལ་བ་བཅར་ནས་ཕྱག་འཚལ་བ་ཡིན་བསམ་ས་རང་གི་མེ་ཏོག་འཐོར་ཏེ་ལྷ་རང་རང་གི་སྔགས་བརྗོད་དགོས་ས་རེད། དྲི་བ་བྱུང་ཚེ་ས་ཁོ་ན་རེ་རེ་ལན་ལན་སུ་བརྗོད་ནས་ཡང་རྗེས་སུ་ད་དྲི་བ་ཞེ་དྲག་ཡོད་ན་ཨོཾ་མ་ཀ་རོ་ཀ་རོ་རེ་ཙམ་བརྗོད་མ་ན་ཨོཾ་ཤྲཱི་ལ་ཤྲཱི་གང་ཧོ་ཨོཾ་དྲག་ཤོ་ཧོ་ཨོཾ་ལ་མེ་ཨོཾ་ཙམ་ཡོད་དུ་བྱ་དེ་ཨོཾ་རེ་རེ་ལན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 ་ཀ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 ་ཙམ་བརྗོད་ན་འགྲིག་གི་རེད་ཟེར་ད། པ་བསྡུས་པ་བྱེད་དགོས་ན་ཧ་པ་དཔེར་ན་རྒྱས་བསྡུས་ཤེས་པ་བྱས་ན་ཡག་པོ་ཡོད་རེད། དེ་ནི་སྔགས་མཆོད་དང་གོ་ཆ་དེ་ཚོ་བསྡུས་པ་ནས་སྔགས་དེ་བ་པ་བསྡུས་པ་འདས་ན་ཁྲག་ཟིན་ན་འགྲོ་འདི་ཚོ་ལུས་ཤེས་རེད་བ། ཁྲག་ཟིན་ནས་ཡོད་དེ་ཨོཾ་མ་ཀ་རོ་ཀ་རོ་ཀ་རོ་ཨོཾ་མ་དེ་མ་ཧ་རིག་ལ་འདས་མ་དགོས་ཏེ་ཨོཾ་རེ་རེ་ལེ་ལེ་ཟ་བ་འདས་ཀྱང་འགྲིག་འགྲིག་འདུག་བ། ཨོཾ་རེ་རེ་ལེ་ལེ་ཟ་བསྡུས་པ་ཚེ་ཨོཾ་རེ་རེ་བསྡུས་ནས་བརྗོད་བར་བརྗོད་རུང་བ་དབེན་ས་སྐམ་པོ་ནས་གསུངས་སོ། ད་ཀྱི་ཁུངས་ག་རེ་ཟེར་ན་ཀྱི་འགྲིག་ཟེར་དབེན་ས་པ་བློ་བཟང་དོན་གྲུབ་ཀྱིས་གསུངས། དབེན་ས་སྐམ་པོ་ནས་གསུངས་འདུག་ཟེར། ད་དེ་རང་གི་བས་རྟོག་བཏགས་བྱས་འགྲིག་འགྲིག་རེད་བསམ་མ་རེད། ཡང་དེ་བླ་མའི་མན་ངག་དང་དགོས་རེད་བ། དེ་མེད་ན་འགྲིག་ཡོད་མ་རེད། ཁུངས་ག་པར་ཡོད་རེད། དེ་འདྲ་ཟེར་དབེན་ས་སྐམ་པོ་ནས་གསུངས་འདུག་ཟེར། དེ་བྱེད་ཐུབ་ཀྱི་རེད། དེ་དྭགས་པོ་རིན་པོ་ཆེས་དེ་གསུངས་པ་རེད་བ། དེ་ལྟར། ཡ་བྱེ་བྲག་པའི་གཉིད་ཁུག་དེ་འདྲ་ཞིག་བྱས་ཏེ་དེ་ཚོ་ཐང་ཆད་ཞེ་དྲག་ཆད་ཟེར་ན་མ་ཀ་རོ་ཀ་རོ་ཟེར་བ་འདས་མ་ཐུབ་ནས་ཨོཾ་རེ་རེ་ལེ་ལེ་ཟེར་མ་འདས་བྱ་ཆོག་གི་དེ་འགྲིག་རེད། ཧྲ་ཟེར་བ། ཨོཾ་ཤྲཱི་མ་ཏ་ཧྲཱི་ཀཾ་ཧཱུྃ་ཧཱུྃ་བཛྲ་ཌཱ་ཀི་ནི་སྭཱ་ཧཱ། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ། ཨོཾ་བཛྲ་ཧཱུྃ་ཧཱུྃ། ཨོཾ་ས་མ་ན་ཌཱ་ཀི་ནི་ཧཱུྃ་ཧཱུྃ་ཕཊ། ཨོཾ་རེ་རེ་ལེ་ལེ་ཀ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 ་རེ་རེ་ཧཱུྃ་ཧཱུྃ་ཕཊ་ཟེར་དེ་ནི་དབང་སྤྱོད་དེ་འདས། དེ་ནས་ཆོས་པའི་བློན་པོ་ནམ་མཁའ་དང་ཆོས་པའི་ས་དེ་ཨོཾ་ཨ་རྒ་ཟེར་འདི་དེ་ལྷ་རེད། བ་དེ་བ་ལས་ལྷ་མཇལ་དུ་ཞིག་ཅི་ལ་མཇལ་མེད་ཨ་ཆེན་ལྷུན་པ་འདྲ་ཟེར་ཏེ། ཡང་ཅིག་འདུལ་བ་ཡང་འདས་གོང་ཡོད་ན་རྒྱས་པ་འདས་ནས་ཡང་སྐྱ་བོ་བཟང་པོར་བ། ཧོ་དེ་ཧོ་དེ་ཨོཾ་ཧོ་མ་རེ་ཟེར་མ་འགྲོ་གི་ས་འདས་མ་ག་ཅེ། དེ་ནས་ནང་ཆོས་ནས་ཨོཾ་ཨ་ཧ་ཨོཾ་ཧ་ཧོ་རེ་ཟེར་བ་ས་ཅི་མ་འདས་དེ་མ་འདས་ཧོ་དེ་དེ་འདི་ཆོ་ཧ་དེ་འདས་དེ། བཀྲ་ཤིས་དང་དེ་མི་ང་ནི་དུས་ཤིག་ཙང་ཟེར་བ་སོང་ཟེར་བ་དེ། འདྲ་འདྲ་ནི་ངོ་དེ་བྱས། ཡང་དེ་མ་གཏོགས་ཆོས་པ་གཉིས་ཁུ་གཉིས་ཁུ་གཉིས་མ་བུད་རྒྱུ་མེད་པ་དེ་འདས་འདས་འདས་དང་པོ་ཧོ་དུས་དེ་འདས་ནས་ད་ལེ། ཧོ་ཧྲ་སི། འཛམ་ལ་ཐེབས་ཀྱི་བཟང་རིན་པོ་ཆེ་ལམ་སང་ཧྲ་དེ་ཅི་ལ་འདྲེ་ཆོས་ལུས་ཀྱི་འདས་ཚར་རེད་གསུངས་རེད། དེ་བས་དུས་རབས་བཟང་བཟང་དེ་བས་ཟེར་བ་སོགས་ཚེ་ཚད་ནས་སོང་དེ་དགོངས་ནས་འདས་རེད། བྱས་ཙང་དེ་ཡིན་ནས་བླ་མ་དེ་ཚོ་བས་ཨེ་ནོ། ཉིན་ཞག་ཡིན་ལ། མཆོད་པ་ལ་ཧང་དང་བསྟོད་པ་དེ་ཚོ་འདས་ཀྱི་མ་གཏོགས་གཞན་དམིགས་པ་བྱས་ནས་ཧྲ་དེ་དགོངས་ནས་འདས་ཀྱི་རེད་བ། དཔེར་ན། མོ་ག་ཚོད་རེད། རྗེ་རིན་པོ་ཆེ་རྣམ་ཐར་ལ་ལྟ་འོང་དུས་ད། ཞི་བའི་དབང་པོ་སོང་ག་ད་འཇིགས་བྱེད་གཤེད་དམར་དང་འཇིགས་བྱེད་འཇིགས་བྱེད་དེ་འདས་ཀྱི་རེད། ཉིན་གུང་དེ་ར་ག་རེ་གསང་འདུས། གསང་འདུས་འཇིག་རྟེན་དབང་ཕྱུག་ག་ད་དེ་ཚོ་སོང་འདས་ཀྱི་རེད། དགོང་དག་ལུས་ལངས་ཁྲི་སོང་འདས་ཀྱི་རེད། དེ་ཚེ་ང་ཚོ་མི་ཚེ་དེ་ལ་འདས་མ་ཐུབ་ཀྱི་རེད་བ། དེ་བ་ད་ལྟ་གཞུང་པོ་ཏི་ཀ་ས་ཆོས་བཀའ་འགྱུར་བཀའ་འགྱུར་ཤོག་གུ་ཟླ་ཚད་མོ་བཅུ་རེ་བཅུ་རེ་བླུགས་ཡོད་རེད། ད་དེ་ཁོ་རང་ཚོ་འདི་ལང་ཚ་རེད་རེད། ཤེས་པ་བས་མ་ད་ཧྲི་ཅིག་བ་བཟང་རེད་བ། དེ་ང་རང་མི་ལ་ཆོས་བཤད་དགོས་རེད་རེད་བ། དེ་འདྲ་ཡོད་རེད། དེ་འདྲ་གི་མ་རེད་བ། ང་སྐད་ཅིག་མ་ལང་ཚ་འགྲོ་གི་རེད། དེ་ང་རང་ཚོ་ལས་དང་པོ་ཡིན་ཙང་དེ་འདྲ་ཐུབ་གི་མ་རེད། དེ་ཡིན་ན་དེ་དེ་རེད། དཔེར་ན། བདེ་མཆོག་བསྡུས་པ་འདས་ན་འཇིགས་བྱེད་དེ་ཚོ་རྒྱས་པ་འདས་དེ་སྐད་ཆོག་གི་རེད་ལ། ང་འཇིགས་བྱེད་པོ་དེ་ཚོ་བསྡུས་པ་འདས་བདེ་མཆོག་རྒྱས་པ་འདས། ང་མི་ཁ་མ་འདས་ཞིག་ཡང་དེ་ཚོ་པོ་དེ་ཆོག་ད་ཅེ་རི་རི་དེ་རྒྱས་པ་གཙོ་བོ་བྱས་འོ་ནི་མ་རེད་ལ། དེ་འདྲ་བྱས་ནས་ཨེ་ནི་དཔེ་ཆ་བཏང་ཡིན་སོ། དེ་འདྲ་བྱས་ནས་དེ་རེད། ཡང་ན་ཡག་པོ་ཡོད་རེད། གང་ག་ཞིག་གཅིག་བསྡུས་གཅིག་མ་བྱས་གཅིག་རྒྱས་གཅིག་མ་བྱས་བཞག་ན་ཡང་དེ་ནི་ཡོད་ག་ཚོད་རེད། དེ་གཅིག་གིས་གཞན་སྐྱེ་བ་ཆད་འགྲོ་གི་རེད་བ། ཡང་བག་ཆགས་བཞག་པ་རེད་གང་ག་རེད། སོང་བ་དེ་ལྟར་སྔགས་མཆོད་ཕུལ་ཏེ་བསྟོད་པ་ནི་ད་སྔགས་མཆོད་ཕུལ་ཚར་རེད་བ། ཨོཾ་ཤྲཱི་མ་ཏ་ལ་འདི་བྱ་བྱ་ལྟ་བུ་ཡོད། ཨོཾ་ཀ་རོ་ཀ་རོ་ཏེ་ཨོཾ་མེ་ཏོག་ར་ཧི་སུ་འདི་ནས་སྔགས་མཆོད་ཕུལ་ཏེ། དེ་སྔགས་མཆོད་དུ་བ་བསྡུས་པ་བྱས་ནས་ཨོཾ་ཤྲཱི་མ་ཏེ་བ་རྩ་སྔགས་གཙོ་བོ་ཡོད། ཨོཾ་ཤྲཱི་མ་ཨོཾ་ཤྲཱི་མ་ཀ་རོ་དེ་མི་འདས། དེ་ནས་ཨོཾ་ཀ་རོ་རོ་ལས་པ་རེ་རེ་ལས་ལས་ས་བརྗོད་ན་རེ། ད་རྐང་བཅད་ཀྱི་སྔགས་དེ་ནས་ངི་འདི་ཡང་མ་འདས་ཅི་བྱས་ང་ཡ། ད་རྐང་བཅད་ཀྱི་བསྟོད་པ། རྐང་བཅད་ཀྱི་ཚེ་མདངས་སྙིང་པོའི་ས་བློ་རྟོགས་པའི་བརྗོད་ནས། རྗེའི་མཆོད་བསྟོད་མཛད་པ་ལྷ་མོ་རྣམས་རང་གནས་སུ་གཤེགས་པར་བསམ། ད་མཆོད་པའི་ལྷ་མོ་མཆོད་པའི་ལྷ་མོ་རྣམས་གཤེགས་པར་མཛད་ཚར། ད་དེ་རྐང་བཅད་དེ་ཚེ་བསྟོད་མདངས་སྙིང་པོ་ཐེངས་འདི་འདྲ་བྱས་ནས་འདས་ན་འགྲིག་གི་རེད་བ། ད་དེ་ད་ཡིན་ན་རྐང་བཅད་ལ་ཡང་ཨོཾ་ཧཱུྃ་ཧཱུྃ་དང་དྲིལ་བུ་གསུམ་བཅུག་ཡ་དེ་བླ་མའི་མན་ངག་རེད། དྭགས་པོ་དྭགས་པོ་རིན་པོ་ཆེ་མན་ངག་ཡིན་ཟེར། དྲིལ་བུ་ཐང་ཐང་བཅུག་ཡ་དེ། རྒྱུད་རྩ་སྟོད་སྨད་ཀྱི་དྲིལ་བུ་གཉིས་མ་གཏོགས་བཅུག་གི་རེད། ཧཱུྃ་ཧཱུྃ་ཟེར་གཉིས་མ་གཏོགས་བཅུག་གི་རེད། དེ་བླ་མའི་ཕྱག་ལེན་ལ་ང་རང་ཚོ་ག་འདྲ་བྱེད་དུས་དྲིལ་བུ་གསུམ་གསུམ་བཅུག་གི་རེད། ཐེངས་ཐེངས་གསུམ་དེ་ཧཱུྃ་ཧཱུྃ་དེ་ཟེར་བ་དེ་བཅུག་གི་རེད། དེ་ཡང་ཡང་གཅིག་པ་བླ་མའི་མན་ངག་དང་དེ་སྤྱིར་བཏང་པའི་ཚོགས་ཆུང་རྒྱ་ཆེན་པོ་ལ་ཡིན་ན་ང་ཚོ་འདི་འདྲ་བྱེད་ཀྱི་ཡོད་ས་ཡང་གསུམ་བཅུག་ནི་ཡང་མ་འགྲིག་རེད། རང་ནི་པའི་བླ་མའི་མན་ངག་གཙོ་བོ་ལུས་དཀྱིལ་དེ་ཚོ་རང་ངེས་པར་དུ་གསུམ་གསུམ་བཅུག་པར་བླ་མའི་མན་ངག་ཆེད་དུ་གསལ་འདུག་པ་རེད། དེ་མ་བྱས་ཀྱང་བརྒྱུད་པར་ལས་ལས་བྱས་ན་ད་ཁ་ཤས་འདི་འདྲ་ཞིག་འདུག་ད་ད། དེ་བརྒྱུད་པའི་རེད། སྤྱིར་བཏང་ལོ་ཡི་པ་དང་དེ་ཚོ་བརྒྱུད་པའི་ལས་བརྒྱུད་པ་གི་ག་རེ་བྱས་འདི་བྱེད་དགོས་པ་རེད། ལུས་དཀྱིལ་དེ་བརྒྱུད་པ་ལས་ཁུངས་དག་ས་ཡོད་མ་རེད། བརྒྱུད་པ་ནན་གྱི་ཡོད་མ་རེད། དེ་བླ་མའི་མན་ངག་གཙོ་བོ་བྱས་ནས་བསྡད་པ། ཅེས་རེད་ཟེར་དེ་གང་ག་འགྲོ་རྒྱུ་བྱས། དེ་ནི་ཁ་ཤས་གསུམ་བཅུག་དེ་གཉིས་བཅུག་བརྒྱུད་པ་ལས་འབྲས་ཡིན་ཟེར། བརྒྱུད་པ་ལས་འབྲས་བྱེད་ཡ་དེ་གསུམ་ལོ་ཡི་པ་འདྲ་དེ་བརྒྱུད་པ་ལས་འབྲས་ཟེར་བྱེད་དགོས། ཡང་བླ་མའི་མན་ངག་གཙོ་བོ་ཡིན་ཟེར་ཁ་ཤས་དེ་གསུམ་གསུམ་བཅུག་འདི་ནི་ཡང་བསྟན་བཤིག་རེད། ཡང་བརྒྱུད་པར་ཞུ་ཕྱག་ལེན་དང་བསྟེན་དགོས་ར་མ་གཞི་བྱེད་ཆོག་གི་རེད་དེ། ང་རང་ཚོ་ཡང་དེ་རེད་བརྒྱུད་པར་བྱེད་ཀྱི་ཡིན་ཟེར་བླ་མའི་མན་ངག་ཆེད་དུ་གསལ་དགོས་རེད། དེ་ཤེས་པ་བྱེད་དགོས་ར། གཉིས་གཉིས་འགྲོ་སྟངས་དེ་མ་བྱས་ཡང་གཅིག་ཆེད་དུ་གསལ་གཅིག་མ་བྱས་མ་རེད་མ་ད་རེད་ཟེར་ནི་ཡང་འགྲིག་ཡོད་མ་རེད། དྲིལ་བུ་གཅིག་ཙམ་ཡིན་ཟེར་ནས་ཡང་དེ་དེ་གཅིག་མི་གཅིག་དང་འདི་ལས་བརྩི་དགོས་ཡོད་རེད། ང་ཚོ་ད་དེ་འདི་བརྩི་དགོས་ཡོད་རེད། གསུང་ཁ་རེད་བ། ག་ན་ག་ན། དེ་དང་ཡང་མ་འདས་དེ་གཉིས་གཉིས་བརྩི་དགོས་ན་དེ་བྱེད་ཀྱི་ཡོད་མ་རེད། གསུམ་གསུམ་བརྩི་དགོས་ཐང་དང་དེ་ལས་གཙོ་བོ་དགོས་ཡག་དེ་ལ་སྐུ་གསུང་ཐུགས་གསུམ་དགོས་ཡག་གི་ཡོད་རེད། དགོས་པ་ཅིག་ཡོད་རེད་མ་གཏོགས་དེ་བརྩི་དགོས་ཡག་མེད་ན་མན་ངག་ཡིན་ཟེར་ག་ཡོད་མ་རེད་བ། དེ་རེད། དེ་ཚོ་མ་ཤེས་ན་ཡང་ཁ་ཤས་སུ་གཉིས་གཉིས་བརྩི་ཁ་ཤས་གཅིག་གཅིག་བརྩི་ག་རེ་ཡིན་ན་བསམ་ཅིག་ང་རང་ཚོ་ལུས་དཀྱིལ་འདས་ཀྱི་ཡིན་གསུམ་གསུམ་བརྩི། ལོ་ཡི་པ་འདས་དེ་གཉིས་གཉིས་བརྩི། ལ་ཡོག་པ་རྣམ་རྟོག་ལྡན་ཚོགས་ཆུང་ལ་ལྡན་དགོས་རེད་བ། ལ་ཡོག་པ་དེ་བདེ་མཆོག་ལ་ཡོག་པ་དེ་བྲིས་པ་ལྷ་ངོ་ཚོགས་ཆུང་ལྡན་ཡ་ཡོད་མ་རེད་བ། ང་ཚོ་ཚོགས་ཆུང་ཚོགས་པ་ཚོགས་མི་གཅིག་ཡོད་མ་རེད་བ། གྲྭ་ཚང་སོ་སོ་ལ་ཚོགས་འདུ་ཚོགས་ལ་ཡོད་མ་རེད། ད་དེ་སོ་སོ་རྣལ་འབྱོར་པ་བྱས་ཏེ་སོ་སོ་གི་བདག་འཇུག་ལེན་ནས་མི་གཅིག་ཏུ་ལེན་འགྲོ་དེ་བླ་མའི་མན་ངག་གཙོ་བོ་བྱས་ནས་ལྡན། བདེ་མཆོག་ལ་ཡོག་པ་ལྡན་དེ་ཡང་རྒྱུད་སྟོད་ཀྱི་གཙོ་བོ་བྱས་ཏེ་ག་རེ་ཡིན་ན་རྒྱུད་སྟོད་ཀྱི་ག་རེ་བྱེད་ཀྱི་ཡིན་དེ་ཡང་རང་བཞིན་བྱས་ཧང་ལྡན་སྟངས་དང་བཅས་པ་དེ་བྱས་ན་འགྲིག་རེད། དཔེར་ན་མཛོད་ནང་མཛོད་ནང་ཟེར་གི་རེད། དགོངས་ཚུལ་འཇམ་དབྱངས་འཇམ་དབྱངས་ཟེར་གི་རེད་བ། བླ་མ་བརྒྱུད་པ་མཛོད་ནང་མཛོད་ནང་ཟེར་གི་རེད་བ། ཨ་དེ་ནང་བཞིན་ཧང་བ་བལྟས་ཏེ་འདྲ་གི་མ་རེད། དེ་ཡིན་ན་དེ་ལ་ཡོག་པ་ལྡན་མི་ཆོག་མ་རེད། དེ་བ་དེ་མཛོད་ནང་མཛོད་ནང་ཟེར་མི་ཆོག་མ་རེད། དེ་ནི་བླ་མའི་མན་ངག་དང་དེ་ལྡན་ཐུབ་ཡོད་རེད། སྤྱིར་བཏང་བྱས་ནས་དེང་སང་འདི་ཚོ་ར། རྒྱ་སྐད་ལ་མཛའ་ཡོད་མ་རེད། འཇའ་མ་ཐུབ་ཡོད་མ་རེད་གསུངས་འདུག་ཨ། ཁ་ཤས། འོ་དེ་གི་དབང་དུ་བྱས་ནས་འཇམ་དབྱངས་འཇམ་དབྱངས་ཟེར་གི་རེད། འོ་བདེ་མཆོག་དེ་ལ་མཛའ་རྟགས་ཡོད་ན་མཛོད་ནང་མཛོད་མཛོད་ཡང་མཛོད་ནང་མཛོད་ནང་ཟེར་ཆགས་གི་རེད། དེ་རེད། འོ་དེ་ཚོ་དེ་བླ་མའི་མན་ངག་རེད། ད་ཚོགས་ཆུང་ལ་ཡིན་ན་བླ་མ་བརྒྱུད་པ་ག་རེ་ཟེར་ནས་དེ་ནང་བཞིན་ལྡན་དགོས་རེད་མ་གཏོགས་ཡང་དེ་ང་རང་ཚོ་ལུས་དཀྱིལ་ལ་དེ་ལྡན་གི་རེད། དེ་ཡང་རྩད་རྒྱག་རྒྱུ་ཡོད་མ་རེད། དེ་རྩད་རྒྱག་ནི་རྟེན་གཞི་རེད་ཡང་། དེ་རྒྱག་ཡོད་བླ་མའི་མན་ངག་ག་ཚོད་རེད། བླ་མའི་མན་ངག་ལུས་དཀྱིལ་ཁོ་རང་ལྡན་དེ་དགོས་རེད་མ་གཏོགས་ལ་ཡོག་པ་ལ་ཕར་རྒྱག་རྒྱུ་ཡོད་མ་རེད། དེ་ཤེས་པ་བྱེད། སྦྱིན་སྲེག་པོ་ཏི་ལྡན་དེ་སྦྱིན་སྲེག་པོ་ཏི་བླ་མ་ཐུན་མོང་མ་ཡིན་པའི་ག་ས་དེ་ཕྱག་ལེན་བྱེད་དགོས། སྦྱིན་སྲེག་ལྷ་དེ་ཚང་མ་ལྡན་ནི་ཡང་རྒྱུད་སྟོད་ག་རེ་ལྡན་གི་ཡོད་ན་རྒྱུད་སྟོད་དང་ཡོངས་གྲགས་ག་རེ་ལྡན་གི་ཡོད་ན་ལྷ་ཆོག་དང་དེ་ཚོ་གང་ག་དེ་བྱེད་དགོས་རེད། ད་ང་རང་ཚོ་ད་ཕལ་ཆེ་བ་སྦྱིན་སྲེག་ལྷ་མོ་ཡིན་ན་སྦྱིན་སྲེག་པོ་ཏི་བཀའ་ཆོག་མ་ཡིན་ནས་དུང་འགྲོ་སོགས་ལ་ལྡན་ནི་སེ་གོལ་རྡོ་རྗེ་གྲངས་འདི་གསུང་གི་རེད། མིག་གིས་དང་བས་དུང་འགྲོ་དེ་ཚོ་མི་དང་སོ་ཐར་དང་བས་གསུང་གི་ཡོད་རེད། ཡིན་གཅིག་མིན་གཅིག་ཏུ་སྦྱིན་སྲེག་ལྷ་དེ་ཚང་མ་ལྡན་དགོས། མ་ལྡན་ནི་མི་ཆོག་ཟེར་ནས་བྱེད་ཀྱི་རེད། དུང་འགྲོ་འདི་ས་ལ། སེམས་ཁྲལ་གང་ལ་འདི་ཚོ་ག་ས་མི་མི་ཚ་དགོས་རེད། དེ་སྦྱིན་སྲེག་པོ་ཏི་ལྡན་ལུགས་སྲོལ་ཡོད་མ་རེད། དེ་ཚོ་དང་གཏོང་གི་རེད། འཇམ་དབྱངས་ཆོག་གི་མ་རེད། ཆོག་གི་མ་རེད། དེ་ལྡན་དགོས་རེད། ཧོ་དེ་ཚོ་ལྡན་དགོས་རེད། ཡང་དེ་ལྡན་ཟེར་དེ་ག་རེ་ཡོད་སོང་དེ་གང་འདྲ་ཡིན་ནའང་དང་བསམ་གི་རེད། ཡང་ལྡན་མི་ཆོག་དེ་ག་རེ་སོང་སྦྱིན་སྲེག་པོ་ཏི་ཤེས་ཀྱི་ལྡན་ཡང་དག་སོང་ལྷ་དེ་ཚང་མ་ལྡན་གི་མེད་མ་རག་གི་དེ་ཚོད་ཆགས་མི་དགོས་རེད་བ། སྦྱིན་སྲེག་པོ་ཏི་སོ་སོ་དབང་ཞིག་ལྡན་དགོས་རེད་བ། ཡ་ད་གྲྭ་ཚང་ནང་ལ་དང་དེ་ཚོ་བསྐང་གསོ་གཏོང་ཡ་དང་དེ་ནི་སི་ཊོར་ཁང་ནང་དེ་ཚོ་གང་ག་ལྷ་དེ་ཚོ་མ་ལྡན་ན་ལྷ་དེ་ཚོ་ལྡན་མི་དགོས་ཡ་གི་དེ་ཚོ་ཆགས་འགྲོ་གི་རེད། དེ་ནི་གཞི་ནས་ལྷ་དེ་ཚོ་མ་ཡང་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། དེ་ལས་དགོངས་ནས་དེ་ནི་ང་རང་ཚོ་དུང་འགྲོ་འདུག་ས་ལྷ་དེ་ཚོ་མ་གཏོགས་ལྡན་མི་ཆོག་ཡིན། དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་དེང་སང་དེ་འདྲ་རེད། དེ་ཡིན་ན་དེ་དེང་སང་སྦྱིན་སྲེག་པོ་ཏི་ཞེ་དྲག་དར་ནས་དེ་བྱུང་བ་རེད། ལྡན་མི་ཆོག་དེ་སྡིག་པ་ཡོད་ཡ་དང་དེ་ཚོ་ཚང་ཆ་དེ་མ་རེད། དེ་སོ་སོ་གི་ག་སོ་གི་རེད། ཡང་དག་སོང་ནས་སྦྱིན་སྲེག་པོ་ཏི་ལྷ་དེ་ཚང་མ་ལྡན་གྱི་མེད་ངེས་རེད་འགྲོ་ཡག་གི་ཉེན་ཁ་ཡོད་རེད། འོ་དེ་བཀག་ཡག་གི་ཆེད་དུ་རེད། དངོས་གནས་དྲང་གནས་ཡིན་ན་དེ་ག་ད་དེ་སང་ལྡན་གྱི་ཡོད་ཀྱི་རེད། འོ་ད་ནང་སེམས་ཁྲལ་ཁང་དང་ཟླ་གྲངས་ཚུགས་ན་ལྷ་དེ་ཚང་མ་ལྡན་དགོས་རེད། ཡིན་གཅིག་མིན་གཅིག་ལྡན་དགོས་རེད། ལྡན་དགོས་རེད། འོ་ཡ་དེ་ནས་དེ་ག་རང་ད་དུང་འགྲོ་ས་དེ་ཚོ་ལ་ཁག་མེད། ད་མོ་མོ་རེད། ད་བུ་ཆུ་ནས་ལྡན་ན། དེ་ག་དུ་ཡང་གཏོར་ཆེན་འདྲ་མ་ཅིག་རྒྱག་གཏོར་ཆེན་འདྲ་མ་ཅིག་ཁོ་རང་རྒྱ་ཆེན་པོ་བྱེད་ཀྱི་ཡོད་ན་ངེས་པར་དུ་ལྷ་དེ་ཚོ་ལྡན་དགོས་རེད། འོ་ཡ། དེ་མ་ལྡན་ན་དེ་ལྷ་དེ་ཚོ་མ་དུང་འགྲོ་འདི་ཚོ་ཡང་མི་རེད་དེ་གསུངས་ཡོད་པ་དེ་ཡིན་གཅིག་མིན་གཅིག་པོ་ཅིག་རེད། བ་དེ་ཚོ་ནས་མན་ངག་ཟེར་མཁན་དེ་རེ་རེ་ཁ་ཐག་བ་མ་ཆོད་པ་བྱེད་དགོས། འོ་རང་ཚོ་འདས་པ་རུ་ལས་འོ་རང་ཚོ་དུས་ལས་དེ་རྗེས་མ་དེ་ལ་ག་རེ་ག་རེ་བྱེད་ཡོད་དེ་ནི་ཤེས་མ་མི་ཤེས་བྱེད་དགོས། དེ་བླ་མའི་བ་དེ་འདྲ་གསུངས་ཡོད་རེད། བླ་མ་ཚོ་བ་སྐྱབས་རྗེ་རིན་པོ་ཆེ་བ། ལྷ་དེ་ཚང་མ་ལྡན་དགོས་རེད་གསུངས་ཡོད་ན་རེ། ད་ཆ་བཀའ་རྒྱ་དང་དེ་མོ་གོ་ངོ་རང་ཚོ་ནི་ལྟ་གྲུབ་ཚོ་ནི་ལྷ་དེ་ཚང་མ་ལྡན་གི་ཡོད། ཉིན་མོ་དང་པོ་གཉིས་པ་དེ་ཚོ་ལ་དེ་འདྲ་ཡང་ལྟ་རྒྱ་དེ་ཚོ་ལ་གཞི་གྲངས་འདས་ཚོ་ལ་རེ་པོ་ཅིག་ལྡན་གི་ཡོད་རེད། ལྟ་རྒྱ་འདྲ་དེ་འདྲ་རྫི་བོ་རྒྱ་ཡག་དེ་ཚོ་ལ་ལྷ་དེ་ཚང་མ་ལྡན། དེ་འདྲ་བྱེད་དགོས་ཀྱི་ཡིན་པས། དེ་མ་གཏོགས་ལྷ་དེ་ཚང་མ་ལྡན་གི་མེད་ངེས། རྒྱལ་བ་རིན་པོ་ཆེ་དེ་ལ་དགོངས་ནས་གསང་འདུས་གང་འདྲ་བྱེད་ཀྱི་ཡོད་རེད། དེང་སང་ཡང་གསང་འདུས་དབང་གནང་ནས་གང་འདྲ་བྱེད་དགོས་གསུང་གི་ཡོད་མ་རེད། དེ་ག་རེ་ལྷ་གསང་འདུས་ལྡན་མཁན་དེ་མ་རག་དེ་བླ་མ་བརྒྱུད་པ་དེ་ཚོ་རྣལ་འབྱོར་མ། སྦྱང་བ་བྱེད་དུས་རྣལ་འབྱོར་མ་གི་ཤེས་ཀྱི་བྱེད་ཀྱི་འདུག་རྒྱུད་སྟོད་སྨད་གཉིས་ཀྱི་གསང་འདུས་དང་བདེ་མཆོག་གུ་རེ་མ་བྱས་ན་དེ་ནི་བྱེད་མཁན་སོ་སོས་བྱེད་ཀྱི་ཡོད་རེད། ངས་རྣལ་འབྱོར་མ་ལ་བཀག་ཡ་ད་དེ་ཡིན་ད། རྣལ་འབྱོར་མ་ལ་དད་པ་མེད་ན་ང་བཀག་པ་མིན་གསུངས་རེད། དེ་མ་དགོས་ར། རྣལ་འབྱོར་མ་སྐྱབས་རྗེ་འཕགས་པ་ཀུན་རེད་དེ་བཀག་པ་རེད་ཟེར་ང་ཆོག་རེད། རྒྱལ་བ་རིན་པོ་ཆེ་ཐུགས་དགོངས་གཞི་དགོངས་པ་དེ་ག་རེ་ཡོད་ཟེར། གསང་འདུས་དང་བདེ་མཆོག་དེ་གྲོང་འདུས་འདི་ཚོ་མེད་ངེས་ཟེར་མི་རེད་ཟེར། དེ་འདྲའི་མཛད་ནས་ལས་སླ་ཤོས་ཟེར་ནས་རྣལ་འབྱོར་མ་འདི་དེ་འདྲ་བླ་མ་བརྒྱུད་པ་ཚོ་དེ་ལྡན་གི་འདུག་དེ་འདྲ། བླ་མ་བརྒྱུད་པ་དེ་ནས་ཞེ་གི་གསུངས་ན་ཡང་མིན་ནས་བདེ་མཆོག་ལྡན་དགོས་ར། ཡང་མིན་གསང་ལྡན་དགོས་ར། ཡང་མིན་རྗེ་བཙུན་ལྷ་དེ་ཚོ་མ་ལྡན་དགོས་ཀྱི་ཡོད་ར། དེ་མ་ལྡན་དེ་མ་ལྡན་ན་གཞན་ཚོ་དུས་ལ་ལྡན་ངེས་ཡོད་མ་རེད་ད། གྲོང་འདུས་བ་ཚོ་ཁོ་ཚོ་མ་ལྡན། དེ་ནི་གསང་འདུས་པ་དང་དེ་ཚོ་ཀོ་རེན་ལ་མ་ཕན་སུན་འདྲ་མ་དེ་ཆགས་འདུག་ཡིན། དེའི་ཆ་ལ་ཡིན་པ་རེད། ཡིན་ན་ད་ཞེས་པ་དེ། དྲི་བ་བྱུང་ཚེ་འཁོར་རྣམས་རེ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 ་འདུས་པའི་དང་ཚོད་རེད་ཟེར་ད། རུང་བ་ཙམ་ཤིང་རྟ་ཆེན་པོ་ལས་གསུངས་ས། དེ་ལྟར་རུང་རེ་གསུངས་རེད་ད། ཆོས་ལ་བསྡུས་ཏེ་བསྟོད་པ་ནི་རྐང་རྗེས་ཀྱིས་བསྟོད་ད། བ་དེ་རྐང་རྗེས་ཁ་ལས་རེད་ད། དེ་ལ་ཨོཾ་ན་མོ་བྷ་ག་ཝ་ཏེ་ཧྲཱིཿ་ཡི་ཧྲཱིཿ་མ་ཟེར་བ་ལས་ལས་ལས་ཡིན་པས་ཞེས་པ་ཞེས་པ་བཅོས་ནི། འདི་མདར་བཅོས་ནི་འདི་རེད། མདར་བཅོས་མདར་སྤང་ཞེས་པ་ནི་བཀའ་བཅོས་ཡིན་ན་འདི་རེད། དེ་མདང་ཤེས་པ་ཙམ་ས་ད། དེ་ལྷ་ལ་བཤད་དེ་ཤེས་པར་བྱ་བྱ་དེ་ནས་འདིར་ད། བསྐྱེད་རིམ་གྱི་གསལ་སྣང་དང་གནས་ཆ་བསྟན་པ་སྒྲུབ་ཚུལ། སྤྱིར་ལྷ་གསལ་སྣང་དང་སྒྲུབ་པ་ཞིག་དེ་ནས་སྒྲུབ་མི་དགོས་ཤིང་། ལྷ་ཡི་གསལ་སྣང་ཐོན་པ་ཙམ་གྱིས་ཞི་གནས་པས་སྒྲུབ་དགོས་ཀྱི་མ་རེད་ཟེར་བ་རེད། བསྐྱེད་རིམ་གྱི་རྟོགས་པ། བསྐྱེད་རིམ་གྱི་རགས་པ་སྔོན་དུ་སོང་ནས་དེ་ནས་རྫོགས་རིམ་སྐབས་དེ་ནས་རླུང་རྩ་རླུང་ཐིག་ལེ་གཏུམ་མོ་སོགས་ལ་བརྟེན་ནས་སེམས་གནས་པའི་ཏིང་ངེ་འཛིན་བརྟན་པོ་སྒྲུབ་ཚུལ་མང་དུ་གསུངས་ཞེས་དང་། བསྐྱེད་རིམ་སྐབས་སུ་དེ་ནི་དཔེ་ཞི་གནས་མ་བསྒོམས་ནས་བསྐྱེད་རིམ་ལ་བརྟན་པོ་ཐོབ་ཡག་ཡོད་རེད་ཟེར། ཞེས་བརྟན་པོ་དེ་ག་ཚོད་འདུག་དེ་ནི་རྫོགས་རིམ་སྐབས་སུ་དེ་ནི་སྒོམ་འོང་དུས་དེ་ནི་ཞི་གནས་གཙོ་བོ་བསྒོམས་ནས་དེ་ནི་ཞི་གནས་སྒོམ་ལ་ལས་སླ་པོ་ཡོད་རེད། དེ་ནི་རྩ་ཁམས་བྱིན་གྱིས་རློབ་ནས་བརྟན་པོ་བརྟན་པོ་ཡོད་རེད། བརྟན་པ་དང་བརྟན་པ་བརྟན་པ་དང་། བརྟན་པའི་བརྟན་པ་ཟེར་གཞལ་ཁང་རེད། བརྟན་པ་བ་འུ་ར་ཏ་ཏ་ན་བརྟན་པ་ཟེར་དེ་ཧ་གོ་ར་བ་དེ་དཀྱིལ་འཁོར་ལ་བྱེད། དཀྱིལ་འཁོར་ཕྲ་རགས་ཀྱི་རིམ་པ་ཡོངས་སུ་རྫོགས་པའི་གསལ་སྣང་། གསལ་སྣང་སེམས་ལས་སུ་རུང་བ་ཐོབ་པ། ཐོབ་པ་དེ་འདྲ་རེད། ཐོབ་པ་ལ་ངེས་པར་རེ་ཞིག་གནས་དགོས་པས། དེ་རྣམས་རིམ་པ་དང་པོའི་སྐབས་སུ་ག་རེ། གདོན་མི་ཟ་བར་རེད། གདོན་མི་ཟ་བར་ངེས་པར་ཞི་གནས་སྒྲུབ་དགོས་སོ་ཟེར་ཏེ། ག་རེ་ཟེར་ན་སྤྱིར་བཏང་ཞི་གནས་སྒྲུབ་ན་བསྐྱེད་རིམ་སྐབས་སུ་ཞི་གནས་ཐོབ་ཡོད་ན་བསྐྱེད་རིམ་ལ་དམིགས་ནས་ཞི་གནས་སྒྲུབ་ན་ཞི་གནས་རྒྱུད་ལ་རྟོགས་པ་རྒྱུད་ལ་སྐྱེ་སླ་བ་དང་དེ་ཚོ་ཡོད་མི་རེད། དེ་ཡང་དེ་ནས་ཕྲ་ཐིག་རྣལ་འབྱོར་སྒོམ་པས། ཕྲ་ཐིག་རྣལ་འབྱོར་སྒོམ་ཚུལ་ཡང་འདིར་ལས་དང་པོ་བ་དང་། ཡེ་ཤེས་པ་འོ་དེ་རེད་ད། ཕྲ་ཐིག་འདི་ལྟར་བསྐྱེད་རིམ་སྒོམ་པ་དེ་ལ་ལས་དང་པོ་བ་དང་སྐབས་ལྔ་ཡོད། ཡེ་ཤེས་ལ་གཏིང་གསལ་ཐོབ་པ་དང་། ཡེ་ཤེས་ལ་དབང་ཐོབ་པ་དང་། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ། བསྐྱེད་རིམ་སྒོམ་པའི་གང་ཟག་དེ་ལ་བཞི་བཞག་རེད་བ། ད་འདི་རེད་པ། སྤྱི། གང་ཟག་སྤྱི། སྤྱི་ཡི་འདིར་རིགས་ཅན་དུ་སྐྱེ་དགོས་ལ། ད་ལྟ་འདི་བདག་གིས་ཆོས་ཀྱི་ཐིག་ལེ་གསུམ། འགྲོ་བ་པའི་གྲོགས་ཐམས་ཅད་དུ། ཨ་ལ་སོགས་ཡང་དེ་མ་ཐོས་སེམས་ཅན་ཐམས་ཅད་ཀྱི་དོན་དུ་ནེ་བ་ནེ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསུང་ཡན་ནམ་པའི་སྐལ་བ་སྐད་ཅིག་གི་རིམ་པ་རྣམས་བྱང་ཆུབ་ལམ་ལས་ཀྱང་ལ་རིང་བ་བཞིན་དུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་མཛད་པའི་ཆོས་ནི། དེ་ཕྱོགས་མཁས་པ་རྣམས་ཀྱིས་ཤེས་ཞུས། དེ་ནས་བྱ་བ། འོ་དེ་ནས་མདོ་རྒྱུད་ཀུན་གྱི་དེ་ནས་སྙིང་པོར་བྱས་པའི་རྒྱུད་ཐམས་ཅད་ཏོག་ལྟར་འཕགས་པ། དེ་ནས་དཔལ་འཁོར་ལོ་བདེ་བའི་དེ་ནས་རྒྱུད། འོ་དེ་ནས་དེའི་ནང་ནས་ཀྱང་དེ་ནས་འབྲས་བུ་ལུས་དཀྱིལ་གྱི་ས་བཅད་མདོར་བསྡུས་སུ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ཡང་དེ་ནས་དེ་ལ་ས་བཅད་སྦྱང་བ་འདི་བྱས་ན། དེ་ནས་བསྐྱེད་རིམ་ལ་བསླབ་ཚུལ་རྫོགས་རིམ་ལ་བསླབ་ཚུལ་གཉིས་སུ་ཡོད་པའི་ནང་ནས་ད་དང་པོ་བསྐྱེད་རིམ་ལ་བསླབ་ཚུལ་དེ། བསྐྱེད་རིམ་ལ་བསླབ་ཚུལ་དེ་ལ་ཡང་ཐུན་གྱི་མགོ་ལ་ཇི་ལྟར་བྱ་བ། ཐུན་དངོས་གཞི་ལ་ཐུན་མཇུག་ཏུ་ཇི་ལྟར་བྱ་བ། ས་བཅད་གསུམ་ཡོད་པའི་ནང་ནས་དེ་ནས་ས་བཅད་དང་པོ་སོང་། ད་ས་བཅད་གཉིས་པ་ཐུན་གྱི་མགོ་ལ་ཇི་ལྟར་བྱ་བ་དེ་ལ་དེ་ནས་སྔོན་དུ་གཏོར་མ་གཏོང་བ། དེ་ནས་བདག་བསྐྱེད་སྒོམ་པ། དེ་འདྲ་ཡོད་པས་དེ་ནས་དེ་བྱས། ད་དེ་ན་ཡང་དེ་ལ་ཡང་ད་བྱས་དེ་ནས་སྒོམ་པ་དེ་ནས་འཆི་བ་ཆོས་སྐུའི་ལམ་ཁྱེར་མ་གཏོགས་ལོངས་སྐུའི་ལམ་ཁྱེར་དེ་ནས་འཆི་བ་ཆོས་སྐུའི་ལམ་ཁྱེར་གསུམ་ལས་དེ་ནས་སོང་ཟིན་པ་ཡིན། ད་དེ་ནས་དེ་ལ་ཡང་འཆི་བ་ཆོས་སྐུའི་ལམ་ཁྱེར་དེ་ལས་དེ་ནས་འོ། དེ་ག་ཚོད་བར་ད། དཀྱིལ་འཁོར་དེ་ནི་གཙོ་བོ་གསལ་འདེབས་པ་དང་དེ་ལ་དེ་ནི་ལུས་དཀྱིལ་བཀོད་པ། འོ་དེ་འདྲ་ཡིན། ད་ལུས་དཀྱིལ་བཀོད་པ་ཁ་ཐུག་དེ་ཐེབས་པ་ཡིན་པ་རེད། འོ་དེ་འདྲ་དེ་ཙང་ད་ག་རེ་ཟེར་ན་སྤྱིར་བཏང་དེ་ནི། འོ། ལུས་དཀྱིལ་ལུས་དཀྱིལ་ཟེར་ཡ་དེ་ངས་ཁྱེད་ཤེས་སྟངས་མ་ཅིག་ཞུས་ཚར་རེད། ཡིན་ན་ལུས་དཀྱིལ་ཟེར་མཁན་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། འོ་ལུས་དཀྱིལ་དེ་ལུས་ཀྱི་ཆ་ཤས་རགས་པ་བཞིན་དེ་ནས་ཉམས་ལེན་བྱས་ནས་དེ་ལས་དེ་ནས་ག་ས་དཀྱིལ་འཁོར་དང་འཁོར་གཙོ་བོ་དང་དེ་ནས་བ་དེ་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པ་དེ་ལ་ལུས་དཀྱིལ་ཟེར་གི་ཡོད་རེད། འོ་ལུས་དཀྱིལ། ལུས་ལ་ལྷ་བཀོད་པ་ཙམ་གྱིས་ལུས་དཀྱིལ་རེད་གི་ཡོད་མ་རེད། དཔེར་ན་འཇིགས་བྱེད་ལ་མིག་གཉིས་སུ་སྤྱན་རྣ་བ་གཉིས་སུ་འཛིན་ཟེར་གི་ཡོད་རེད་དེ་ལུས་དཀྱིལ་མ་རེད། འོ་དེ་ག་རེ། ལུས་ཀྱི་ཆ་ཤས་ལྷ་ལ་བསྐྱེད་ཡོད་མ་རེད། ལུས་དཀྱིལ་ཟེར་མཁན་ནི་ལུས་ཀྱི་ཆ་ཤས་དེ་ཉམས་ལེན་བྱས་ནས་དེ་ལ་བསྐྱེད་དགོས་ཀྱི་ཡོད་རེད། དེ་ལུས་དཀྱིལ་དེ་ཡང་དེ་ནས་གསང་བ་འདུས་པ་ལ་ལུས་དཀྱིལ་ཡོད་རེད། ལུས་ཀྱི་ཆ་ཤས་རགས་པ། མིག་དང་རྣ་བ་མགྲིན་པ་དེ་ཚོ་ལུས་ཆ་ཤས་རགས་པ་བཞིན་དེ་ནས། བསྟན་པ་དང་བསྟན་པ་གཅེས་པ་རེད། དེ་ལས་ཀྱང་དེ་ནི་ཁ་ལོ་བདེ་མཆོག་གི་ལུས་དཀྱིལ་དུ་ཟབ་པ་རེད། དེ་ཟབ་ཡག་ག་རེ་ཟེར་ན་ལུས་ཀྱི་ཆ་ཤས་ཕྲ་མོ། དེ་ནི་རྩ་དང་ཁམས་དེ་ནི་ག་ཟེར་དགོས་རེད། དེ་ནི་ལྷ་ལས་སྐྱེས་པ་ཡིན་ཙང་། དེ་དང་དེ་ཟབ་པ་ཡིན་པ་རེད། དེ་ནང་ཀྱང་ལཱུ་ཡི་པ་དང་ནག་པོ་པ་དེ་ཚོ་ལ་ཡོད་རེད། ལུས་དཀྱིལ་ཡོད་རེད། དེ་ནང་ལས་ཀྱང་དེ་ནི་དྲུག་པ་ལྷ་མངོན་པའི་ལུས་དཀྱིལ་དེ་ལ་དེ་ནི་ལུས་དཀྱིལ་གྱི་དབང་བསྐུར་བའི་དུས་སྐབས་དེ་ནི་ཡོད་རེད། ག་ས་ལ་ནག་པོ་པ་དང་ལཱུ་ཡི་པ་གཉིས་ལ་དེ་ནི་ལུས་དཀྱིལ་གྱི་དབང་བསྐུར་བ་ཡོད་མ་རེད། དེའི་སྒོ་ནས་ཀྱང་དེ་ནི་ག་ས་ད་ལྟ་ལུས་དཀྱིལ་འདི་བྱིན་རླབས་ཐུན་མོང་མ་ཡིན་པ། དེ་ལུས་དཀྱིལ་གྱི་དཀྱིལ་འཁོར་དུ་དབང་བསྐུར་བ་ཡོད་རེད། བྱས་ཙང་དེ་ཁྱད་པར་དུ་འཕགས་པ་ཅིག་ཡིན་པ་རེད། ལུས་དཀྱིལ་ཟེར་ཡང་དེ་རེད། བྱས་ཙང་། སྤྱིར་བཏང་དེ་ནི་རྡོ་རྗེ་དེ་ང་རང་ཚོ་དཀྱིལ་འཁོར་དེ་ལ་དེ་ནི་ལུས་སྣང་ཡོད་རེད། རྡུལ་ཚོན་ཡོད་རེད། རས་གཞི་གསུམ་ཡོད་རེད། དེ་ཕྱི་ཡི་དཀྱིལ་འཁོར་ཟེར་གྱི་རེད། དེ་ནི་གསང་དོན་གྱི་དཀྱིལ་འཁོར་ཟེར་གྱི་ཡོད་རེད། དེ་བཞི་ལས་ཁྱད་པར་དུ་འཕགས་པ་དེ་བཅོས་མིན་ཀ་དང་བཅོས་མིན་གྱི་བཅོས་མིན་ཡོད་དུ་བཟོ་བཅོས་དེ་ནི་ས་ལས་པའི་གཞི་རྒྱུ་རགས་པ་མ་བྱས་པའི་རྒྱུ་དེ་རྡོ་རྗེ་དེ་ནི་ཀ་དང་ཕྱི་རོལ་ལས་བཟོ་བ་ཡིན་ཙང་། དེ་ལས་ཀྱང་དེ་ནི་ལུས་དཀྱིལ་དེ་ཟབ་པ་ཡིན། ལུས་དཀྱིལ་དུ་ན་བཅོས་མ་མ་ཡིན་པ། ལུས་ཀྱི་བཅོས་པ་ལྟར་དུ་མ་ཡིན་པ། རང་གི་ལུས་ལས་ཆ་ཤས་ཟབ་མོ་ཉིད་ནས་གྲུབ་པའི་དེ་རྡོ་རྗེ་ཅན་ནི་ཀ་ད་དཀྱིལ་འཁོར་དང་རྟེན་བརྟེན་པ་བསྒོམ་པ་ཡིན་ཙང་ལུས་དཀྱིལ་དེ་བས་མཆོག་ཏུ་བྱས་པ་ཡིན། དེ་ཟེར་གྱི་ཡོད་རེད། དེ་ལུས་དཀྱིལ་ཟེར་ཡ་དེ་བས་མཆོག་ཏུ་བྱས་པ་དེ་དེ་ཚིག་དེ་ཡང་འགྲོ་གི་མི་འདུག་དེ་ཡིན་ན་ཀ་ད་ཕྱི་ཡི་དཀྱིལ་འཁོར་ལ་ལུས་དཀྱིལ་ཟབ་པ་རེད། དེ་ཟེར་དུས་ཙང་དེ་ནི་བོད་སྔ་རབས་པ་ཚོ་ཡིན་ན་ལུས་ལས་དཀྱིལ་འཁོར་རང་ཆས་སུ་གྲུབ་པ་ཡོད་རེད་ཟེར་གྱི་ཡོད་རེད། ལྷ་དེ་ཡང་རང་གི་ཁམས་དང་རྩ་དང་དེ་ཚོ་གང་ག་ལྷ་དེའི་ངོ་བོ་རང་ཆས་སུ་གྲུབ་པ་ཡོད་རེད། འོ་ད་དེ་ནང་བཞིན་ང་རང་ཚོ་ག་ཟེར་དགོས་རེད་ད། རྒྱུད་བླ་མ་ནས་བཤད་པ་ནང་བཞིན་ག་ཟེར་དགོས་རེད་ད། སངས་རྒྱས་ཀྱི་སྐུ་གཟུགས་མཚན་དཔེ་གསལ་རྫོགས་པའི་ད་ག་ཚོད་ཡོད་རེད། འགྲེལ་བཤད་དགོས་དང་དཔེ་ཡི་དགོས་ཡིན་ནས་བཤད་ཡོད་རེད་བ། འོ་དེ་ནང་བཞིན་པའི། དྲི་མ་གློ་བུར་དྲི་མ་ཅན་བཀག་རེད་མ་གཏོགས་འདོད་པ་གང་ང་དེ་ག་ས་ང་རང་ཚོ་རང་ཆས་སུ་ཡོད་རེད། འོ་དེ་འདྲ་ཤེས་དགོས་རེད། ལུས་དཀྱིལ་ཟེར་ཡ་དེ་ང་ཚོ་དེ་ཟེར་གྱི་ཡོད་མ་རེད། ད་ག་རེ་ཟེར་ན་ལུས་དཀྱིལ་ཟེར་ཡ་དེ་ག་རེ་ཟེར་ན་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་རང་བཞིན་གནས་རིགས་ཟེར་གྱི་ཡོད་རེད་བ། རང་བཞིན་གནས་དྲི་མ་དང་བཅས་པའི་ལ་རང་བཞིན་གནས་རིགས་རེད་མ་གཏོགས་དྲི་མ་ཡོངས་སུ་རྫོགས་པའི་དེ་ནི་རང་བཞིན་གནས་རིགས་དང་ཁྱད་པར་གཞན་དུ་ཕྱེ་གི་ཡོད་རེད་བ། ཁོ་ཚོ་ནི་ངོ་བོ་གཅིག་པ་རེད་ཟེར་གྱི་ཡོད་རེད་བ། ད་ག་ད་ངོ་བོ་གཅིག་པ་རེད། དེ་ཡིན་ན་གཅིག་པ་རེད། དང་པོ་ནས་ནི་དེ་ཡོད་ཟེར་གྱི་ཡོད་རེད། ད་ང་ཚོ་དེ་ག་ནང་བཞིན་ལུས་དཀྱིལ་དེ་དེ་ག་གཅིག་པ་ལུས་ལ་ལུས་དཀྱིལ་ཡོད་རེད་ཟེར་གྱི་ཡོད། ད་མངོན་པར་མ་གསལ་བའི་ཚུལ་དུ་ཡོད་རེད་ཟེར་གྱི་སོང་ཙང་ཆགས་པ་རེད། དེ་དེ་འདྲ་མ་རེད། ད་ང་རང་ཚོ་ལུས་ཀྱི་ཆ་ཤས་དེ་ལ་བྱིན་གྱིས་བརླབས་ནས་རྡོ་རྗེ་ལྟེ་བ་དེ་ང་རང་ཚོ་ལ་ཡོད་རེད། ག་རེ་ཟེར་ན་ཤ་ནི་ཕྲ་བའི་རླུང་སེམས་ཕྲ་མོ་ཟེར་གྱི་ཡོད་རེད། ཤ་ནི་ཕྲ་བའི་རླུང་སེམས་ཕྲ་མོ་དེ་ཡང་མདོ་ཕྱོགས་ལ་བཤད་ན་རང་བཞིན་གནས་རིགས་རྒྱན་གྱི་རིགས་ཟེར་གྱི་ཡོད་རེད་ད།